ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། དེ་ནི་ཁ་སང་དཔལ་ཐང་རྒྱུད་ཀྱི་རྗེ་བཙུན་གྱི་སྒྲུབ་གནས་ཁ་ཤས་ཅིག་ངོ་སྤྲོད་ཞུས་པ་རེད། གནས་བསྡུས་གནས་བསྡུས་ཅིག་ད་དེ་རིང་དེ་ནས་མར་གཉའ་ནང་རྫོང་ཁོངས་ཀྱི་རྗེ་བཙུན་རིན་པོ་ཆེའི་སྒྲུབ་གནས་ཨོ་གང་ཡོད་པ་དེ་མ་རེད། ད་གང་ཤེས་པ་དེ་ངོ་སྤྲོད་ཞུ་ཡ་ཡིན། གཉའ་ནང་རྒྱག་ཕུ་གི་རྗེ་བཙུན་གྱི་སྒྲུབ་ཕུག་དེ་རེད་འདུག་ད་དེ་ད་ལྟའི་རྗེ་བཙུན་གྱི་སྒྲུབ་གནས་ཡོངས་སུ་མ་གྲགས་པའི་གྲས་འདྲ་ཞིག་རེད། དེ་གཡུང་ཐང་ཞི་བྱེད་རས་པས་མཛད་པའི་གི་རྣམ་ཐར་ཉི་ཟླ་འོད་ཟེར་སྒྲོན་མེ་གི་ནང་ལོགས་ལ་གཉའ་ནང་རྒྱག་ཕུ་ཟེར་ཡོང་གི་འདུག་ད་དེ་རྣམ་ཐར་དངོས་ལ་བསྡུར་ཡོང་དུས་དེ་རྗེ་བཙུན་ཐོག་མར་དེ་ན་ཕེབས་ཡོང་དུས་རྒྱ་ལ་ཕེབས། རྒྱ་ལ་ཕེབས་དུས་དེ་ནི་ཇོ་མོ་འོལ་མོ་གི་སྦྱིན་བདག་བྱས། ཇོ་མོ་འོལ་མོ་དེ་གུང་ཐང་གི་མི་རེད་འདུག་བ། དེ་ཡུལ་ཕྱོགས་ཀྱི་ཐོག་ནས་བཤད་རེས་ཡོང་གི་འདུག་བ། དེའི་བུ་ཕྲུག་དེ་དམ་པ་རྒྱག་ཕུ་པ། འོ་དེ་སྐབས་དེ་དུས་ནས་རྗེ་བཙུན་ཞལ་མཇལ་བསྡད་པ། ད་དངོས་སུ་གི་ཅིག་དམ་པ་ཟེར་ཡ་དེ་དུས་ཕྱིས་སུ་རེད་འདུག་བ། དེ་ནས་བརྒྱུད་པ་ཡེ་ཤེས་ནོར་བུ་གི་ནང་ལོགས་ལ་ཡང་དེ་གཉའ་ནང་གི་ཕྱོགས་ཀྱི་རྒྱག་ཕུ་ལ་སོགས་པ་ལ་བཞུགས་པ་རེད་ཟེར་ཏེ་ཡོང་འདུག་བ། དེ་ནས་འདི་སྐབས་སུ་ཁོང་ཇོ་མོ་འོལ་མོ་གིས་ད་འདི་བ་གདན་ས་འདྲ་ཟིག་མཛད་ནས་བཞུགས་ན་དགའ་གི་རེད་གསུངས་དུས་དེ་ཁོང་གིས་དེ་ཞལ་བཞེས་མ་གནང་བ་རེད་ཟེར་ཏེ་ཡོང་འདུག་ད་ད་ལྟ་ང་ཚོ་རྒྱག་ལུང་པའི་གི་ནང་ལོགས་ལ་ཡར་ཕེབས་ཡིན་ན་དེ་རྒྱག་ལུང་པ་དེ་ད་ལྟ་གཉའ་ནང་རྫོང་གི་ཡར་གི་ཡི་གེ་རྙིང་པའི་ནང་ལ་མར་ལེབ། ད་དེ་ནས་རྗེས་སུ་ཡང་ཡར་ལེབ་མིང་ཡར་དང་དེང་སང་ཡར་ལེབ་ཟེར་ཤང་གི་མ་གཤམ་དེ་ན་ཡོད་རེད། ལུང་པ་ཤར་ངོས་ཀྱི་ལུང་པ་དང་པོ་དེ་རེད་རྒྱག་འོ་ད་དེའི་ནང་ལོགས་ཡར་ཕྱིན་ན་མདའ་ནས་ཡར་ཕྱིན་ན་གྲོང་ཚོ། གྲོང་ཚོ་ནང་ནས་ཡར་ཞིང་ཁའི་འགྲམ་ནས་ཕྱིན་ན་དེ་ཤར་ངོས་ཀྱི་རིའི་སྣ་དེ་ནང་ལ་དར་ལྕོག་རིང་པོ་བཙུགས་འདུག་ཟེར་ཡོད་རེད། དེ་དེ་ཙམ་སླེབས་ཡོད་ན་དེ་བྱང་ངོས་ཀྱི་དེ་ནས་ལུང་ཤུར་ནང་ཡར་དེ་ཅིག་ཕྱིན་པ་ཡིན་ན་སྒྲུབ་ཕུག་དེ་ག་རང་ཡོད་རེད། ད་བྲག་ཐོག་ཆེན་པོ་ཅིག་གི་ནང་ལོགས་དེ་ཡོག་ལ་མར་བྱང་ཤུལ་མང་པོ་ཡོད་ས། འོ་སྒྲུབ་ཕུག་ནང་ལོགས་ལ་ཡར་འཛེགས་པ་ཡིན་ན་འཛེགས་ས་ཡོད་པ། ད་དེ་ནང་ཡར་ཕེབས་ཐོག་ན་དེ་ནི་མི་ལྔ་དྲུག་འདྲ་ཅིག་ཤོང་ས་ཁ་ལྷོ་ཐད་ཡོད་ས། དེ་མར་ཞབས་དེ་ནང་ལ་དེ་སྔོན་མ་ག་སྒོམ་ཆེན་མང་པོ་ཅིག་བཞུགས་མྱོང་བ་དེ་སྒྲུབ་ཁང་གི་ཤུལ་གསུམ་ཙམ་ཅིག་འདུག་འོ་དེ་ཡུན་རིང་པོ་འདྲ་ཅིག་བཞུགས་མཁན་བྱུང་ཡོད་པ་དེ་འདྲ་རེད་འདུག་ད་ཐོག་མར་དེ་ཡིག་ཆའི་ནང་ལ་ཡོད་པ་བྱས། དེ་ནས་དེ་རྩད་གཅོད་བཏང་ཡོང་དུས་དེ་ལུང་པའི་མདོ་ནས་ཡར་ཡོང་དུས་ལྷོ་ངོས་ནས་ཡར་ལམ་ཡག་ཐག་ཆོད་འདུག་ད་དེ་ནས་ཡར་ལུང་པའི་ནང་ལོགས་ཡར་ཅིག་རྒྱུགས་སོང་དུས་དེ་ཡར་ཚུར་དེ་ནས་སླེབས་དུས་འབྲོག་པའི་ས་རང་ཐུག་འདུག་འབྲོག་པའི་ས་ལུག་རྫི་ཅིག་ལ་སྐད་ཆ་དྲིས་དུས་ད་དེ་ནས་ཕུག་པ་ཅིག་ཡོད་ས་རེད་ཟེར་དུས་ཁོང་གིས་པས་ལུང་པའི་མདའ་གི་མི་གི་རི་རྩེ་དེ་གི་ཡར་འཛུགས་ཀྱི་འདུག་དེ་གུ་རུ་རིན་པོ་ཆེ་སྒྲུབ་ཕུག་ཅིག་ཡོད་རེད་ཟེར་གྱི་འདུག་དེ་གུ་རུ་རིན་པོ་ཆེ་འདི་མན་ཆད་ཕེབས་ཡོད་མ་རེད། ད་ཕེབས་རྒྱུ་མཚན་ཅི་རེད་ཟེར་ན་ད་འདིའི་ནང་ལོགས་ལ་ད་མི་ལ་རས་པའི་མཛད་འཕྲིན་གནང་ས་རེད་ཤག་ང་དེ་མ་ཡོང་རྒྱུ་མེད་གསུངས། དེ་མན་ཆད་མ་ཕེབས། འདི་མན་ཆད་གུ་རུའི་སྒྲུབ་ཕུག་ཡོད་མ་རེད། ད་དེ་ནས་རྒྱག་གི་དེ་མ་ཡར་རི་གི་སྣ་དེ་ནང་ལ་དེ་ནས་སྒྲུབ་ཕུག་ཡོད་རེད་ཟེར་གྱི་འདུག་ཉིན་ངོ་གི་དེ་ན་སྒྲུབ་ཁང་སྒྲུབ་ཕུག་ཞུ་ཡོད་རེད་ཟེར་གྱི་འདུག་དེ་ད་ཕལ་ཆེར་དེ་ཡིན་ན་རེད་བསམ། དེ་ནས་མར་ཕྱིན་ཡང་ཡང་བསྐྱར་གྲོང་ཚོའི་ནང་ནས་ཡར་ཕྱིན་དུས་དེ་ནས་སྒྲུབ་ཕུག་དེ་མཇལ་ཡ་འདུག་འོ་ད་དེང་སང་གྲོང་པའི་མིས་ཏོག་ཙམ་དོ་སྣང་བྱེད་ཀྱི་འདུག་ཡང་ད་དེ་ཕྱི་ལོགས་ནས་ཡོང་མཁན་ཐེངས་ཁ་ཤས་ཁ་ཤས་ང་རང་ཡིན་ན་ཐེངས་གསུམ་ཙམ་དེ་བཅར་བ་རེད་བ། ད་ཁོ་ཚོ་ལ་ཡང་ང་ཚོ་འགྲེལ་བཤད་བརྒྱབ་དེ་འདྲ་དེ་འདྲ་རེད་འདུག་ཟེར་དང་། ཧོ་ད་རྒྱག་ཕུ་ཟེར་ཡ་དེ་ད་འདི་ནས་ཡིན་པ་རེད་ཟེར་ཁོ་ཚོ་ཏོག་ཙམ་དོ་སྣང་འདྲ་བོ་བྱེད་ཡ། འོ་དེ་རེད། ད་དེ་དངོས་སུ་སྒྲུབ་ཕུག་ནི་ཡོད་ཡོད་པ་ཞིག་རེད་བསྡད་འདུག་ད་དེ་ནས་གནམ་ཕུག་ཟེར་ཡ་ཅིག་ཡོང་གི་འདུག་དང་པོ་ལ་ཕྱི་ཁོང་གི་ལམ་ཐིག་གནམ་ཕུག་ཡིན་ན་བསམ་སོང་། དེ་རེད་མི་འདུག་གཡུང་ཐང་ཞི་བྱེད་རས་པས་དེ་གསུངས་ན་ཡོང་གི་འདུག་དེ་ས་ཕྱོགས་འདྲ་བོ་ཅིག་གཡུང་ཐང་ཞི་བྱེད་རས་པས་ས་ཕྱོགས་བཀོད་འདུག་བཀོད་ཡོང་དུས་དེ་གཉའ་ནང་གི་ཕྱོགས་རེད་འདུག་དེ་དེ་ནས་རྙེད་མ་སོང་། དེ་ནས་མཁར་ཕུག་ཟེར་ཅིག་ཡོང་འདུག་རྗེ་བཙུན་རིན་པོ་ཆེ་གི་སྒྲུབ་ཕུག་ཅིག་དེ་ཞི་བྱེད་རས་པས་དེ་གསུངས་འདུག་ད་མ་གྲགས་པའི་གི་སྒྲུབ་གནས་གྲས་རེད། ཕལ་ཆེར་གཉའ་ནང་ལ་ཡིན་ན་བསམ་པ་ཅིག་རེད་མ་གཏོགས་དེ་ད་སྐད་ཆ་དྲིས་དུས་རྙེད་མ་སོང་། ཆང་རྩ་ཕུག་ཟེར་ཅིག་ཡོང་འདུག་དེ་ཞི་བྱེད་རས་པ་གི་རྗེ་བཙུན་གྱི་སྒྲུབ་གནས་ད་མཚན་མ་རིམ་པས་བྱས་ནས་བཀོད་བཞག་ར་བ། དེ་ནང་ལ་ཆང་རྩ་ཕུག་ཟེར་ཅིག་འོ་དེ་ནི་ཆང་དང་རྫ་མ་དང་དེ་འདྲའི་གི་མིང་དང་འབྲེལ་བསྡད་པ་ཞིག་དེ་གཉའ་ནང་གི་རྒྱུད་ཅིག་ལ་ཡིན་པ་རེད་བསམ་རེད། ད་ས་མིང་མང་པོ་ཞིག་འགྱུར་དུ་སོང་དུས་དེ་ནི་ས་མིང་འགྱུར་བར་བརྟེན་ནས་དེ་ནི་བརླག་འགྲོ་གི་རེད་བ། དེ་འདྲ་བྱས་ནས་དེ་ནི་རྙེད་ཡ་མི་འདུག་ད་ཕར་ལ་ཕྱི་འགྲོ་སའི་ལམ་ཡིན་ན་མིན་ན་བསམ་བསམ་འདྲ་ཅིག་མ་གཏོགས་དེ་ནི་རྙེད་ཡ་མི་འདུག་ད་དེ་ནི་ཕ་བོང་དཀར་ལེབ་ཟེར་ཅིག་ད་རྗེ་བཙུན་རིན་པོ་ཆེ་གི་གནས་ཅིག་དེ་ཡོང་གི་འདུག་ད་དེ་ཞི་བྱེད་རས་པས་མཛད་བཞག་པ་དེའི་ནང་ལ་དཀར་ལེབ་ཐོགས་བསྡད་པ་མང་པོ་འདྲ་ཅིག་ཡོང་གི་འདུག་ད་དེའི་ནང་ཕ་བོང་དཀར་ལེབ་དེ་ག་བ་རེད་ཟེར་ན། རྗེ་བཙུན་རིན་པོ་ཆེ་ལ་ཕྱི་ལ་དགུན་བཞུགས་ནས་དེ་ནས་ཁ་བ་ཉིན་མཚན་18་བབས། དེ་ནས་སོ་ཀ་ལ་གཉའ་ནང་གི་མི་དེ་ཚོ་ཕར་གདན་འདྲེན་ཞུ་བ་ལ་བཅར་ནས་ད་རྗེ་བཙུན་གྲོངས་སོང་རེད་བསམ་པ་རེད། དེ་ནས་རྗེ་བཙུན་ད་དགོངས་པ་མྱ་ངན་ལས་མ་འདས་པ་མ་ཚད་པའི་གི་བའི་སྐུ་ཁམས་དྭངས་ཐག་ཆོད་བཞུགས་ནས་ཚུར་གདན་འདྲེན་ཞུ་ཡོང་རེད་བ། ཚུར་གདན་འདྲེན་ཞུ་ཡོང་དུས་དེ་ནས་སྔོན་ལ་ཡར་མི་བཏང་ནས་ད་རྗེ་བཙུན་ཕེབས་ཡོང་གི་ཡོད་སོང་། གསར་མ་གི་མི་ལ་ལབ་བྱས་དུས་གསར་མ་གི་མི་དེ་ཚོ་ཡར་བསུ་བ་ཡོང་། བསུ་བ་དེ་ཚོ་དང་རྗེ་བཙུན་མར་ཕེབས་ཡོང་བའི་མཇལ་ས། འོ་དེ་ན་རྗེ་བཙུན་ཕ་བོང་གི་སྟེང་ནས་བཞུགས་ནས་སྤྲོ་བ་སྐྱིད་པའི་དེ་གང་བསྐུར་ཆེན་མོ་གསུངས། འོ་ད་དེ་གསུང་ས་དེ་རེད། དེ་ནས་གཉའ་ནང་ནས་གསར་མ་འགྲོ་སའི་ལུང་པའི་ནང་ལོགས་ཡོད་པ་དེ་གཡུང་ཐང་ཞི་བྱེད་རས་པ་གིས་དེ་འདྲས་གསུངས་པ་རེད། ཕ་བོང་དཀར་ལེབ་དེ་བྲག་ཙམ་ཅིག་འདུག་དེའི་སྟེང་ལ་ཞབས་ཀྱིས་བཙིར་ནས་བའི་ཞལ་ཕྱིར་ལ་ཕར་བཏང་འདུག་ཞབས་རྗེས་20་ཙམ་འདུག་དེ་ད་ལྟ་བྱིན་རླབས་ཆེན་པོ་འདུག་གསུངས། ད་དེ་བྱིན་རླབས་ཆེན་པོ་འདུག་ཟེར་དུས་ཁོང་རྣམ་པ་དེའི་མདུན་ལ་གསོལ་འདེབས་བྱས་སྨོན་ལམ་བྱས་མཉམ་བཞག་དེ་ཚོ་བྱེད་དུས་པའི་ཡོན་ཏན་དེ་ཚོ་དམིགས་བསལ་སྐྱེ་བའི་ཆ་ནས་དེ་བྱིན་རླབས་འདུག་གསུངས་པ་མ་གཏོགས་ང་ཚོ་གཞན་དག་ཅིག་གིས་བལྟས་ཡོད་ན་བྱིན་རླབས་ཡོད་མེད་ཞེ་དྲག་ཚོར་གྱི་མ་རེད་བ། ད་དེ་ལ་ད་རྗེ་བཙུན་གཙང་སྨྱོན་པས་མཛད་པའི་དེའི་ནང་ལོགས་ལ་ཕ་བོང་སྐྱར་གྱིས་པ་ཟེར། སྐྱར་ཟེར་དུས་དེ་ནས་གངས་ཆགས་ཡག་གི་ཤིང་ལེབ་ལེབ་དེ་འདྲ་འདུག་བ། དེ་ད་ལྟ་གཉའ་ནང་ཁོ་རང་ཚོས་དེ་ཟེར་གི་འདུག་བ། དེ་སྐྱར་ཟེར་གི་རེད། གངས་ཆགས་ཡག་དེ། འོ་དེ་འདྲའི་ཞབས་ལ་དེ་མ་བྱས་ཡོད་དུས་དེ་གི་ཅིག་ཡོད་རེད་གསུངས་འདུག་བ། འོ་ད་དེ་ད་ལྟ་ཡང་དེ་གཉའ་ནང་གསར་མ་གི་ལུང་པའི་ཡང་ནང་ལོགས་དེ་དེ་གཞུང་དེ་ན་འདུག་ད་ལྟ་མོ་ཊ་རྒྱ་ལམ་ཡོད་རེད་བ། ཁ་ཐུག་རེད་ཤག་ལམ་ནས་མར་བབས་ཚར་སྟབས་བདེ་པོ། འོ་ད་ཕ་བོང་གི་གཤམ་ལ་དཔེ་རྡོ་མཎྜལ་བརྒྱ་ཕྲག་མང་པོ་སྤུངས་བཞག་པ། ཉེ་འཁོར་མི་དར་ཐག་དེ་ཚོ་བསྟན། འོ་དེ་རེད། ད་དེ་བཀྲ་ཤིས་སྒང་གི་དཀར་ལེབ་ཟེར་ཡོང་གི་འདུག་དེ་ད་ག་རང་དེ་ག་རང་ཆགས་བསྡད་ཀྱི་འདུག་གང་བསྐུར་ཆེན་མོ་གསུང་ས། འོ་དེ་རེད་ཤག་ད་དེ་ནས་བཀྲ་ཤིས་སྒང་གི་དཀར་ལེབ་ཕུག་ཟེར་ཅིག་ཡོང་གི་འདུག་ རྗེ་བཙུན་གྱི་སྒྲུབ་ཕུག་ད་དེ་རྗེ་བཙུན་རིན་པོ་ཆེ་གི་སྒྲུབ་ཕུག་རེད། དེ་ནས་ད་ལྟ་གངས་སྐོར་སོང་ས་དེ་ནས་མར་ཕེབས་ཡོང་། མར་ཕེབས་ཡོང་དུས་ཁོ་ཚོ་གྲོང་པའི་ནང་ལ་མར་གདན་འདྲེན་ཞུས་སོང་དུས་རྗེ་བཙུན་ང་གྲོང་པའི་ནང་བསྡད་ན་ཡག་པོ་ཡོང་གི་མི་འདུག་ད་ཟེར་ནས་དེ་ནས་དེའི་གྲོང་པའི་གོང་དེ་ན་བཞུགས་པ་ཡིན་ཟེར་ཡོང་འདུག་ཨོ་དེ་རེད། དགེ་བཤེས་རས་པ་གིས་དེ་ནས་མར་གསུངས་འདུག་ཞྭ་མདོག་གི་རི་རྩ་ནས་མར་སྦྲ་དཀར་ཕུབ་ནས་བཞུགས་པ་རེད་ཟེར། གུར་འདྲ་ཅིག་ཕུབ་བཞུགས། ཨོ་ད་དེ་འདྲས་དང་འབྲེལ་བ་ཡོད་ས་རེད། དེ་ནས་གནས་ཀྱི་མདོ་སྒྲུབ་ཀྱི་མགུར་དེ་ཚོ་གསུངས། དེ་ནས་མར་ཕེབས་ནས་དེ་ནས་ཀ་ལེབ་ཀྱི་ཕུག་ལ་ཞག་པོ་བདུན་བཞུགས་པ་རེད་ཟེར་འདུག་ཨོ་ད་འདི་ཕུག་པ་དེ་བྲག་ལེབ་ལེབ་ཅིག་ཡོད་པ། བྲག་དེ་སྒོ་ཟངས་ཀྱི་སྟེང་འདྲ་བ་ཡོད་པའི་ཆ་ནས་ཟངས་ཕུག་ཟེར། ཨོ་དེ་ཕ་བོང་དཀར་པོ་ལེབ་ཆེན་ཅིག་ཡོད་དེ་གནས་དུས་དེ་ནི་ཀ་ལེབ་ཟེར་ཐོགས་སོང་ཡིན་པ་རེད། ད་དེ་ལ་དུས་ཕྱིས་སུ་ལ་ཕྱི་འདུལ་འཛིན་ངག་དབང་རྒྱལ་མཚན་ཟེར། ད་འབྲི་གུང་གི་ཆོས་བརྒྱུད་ནང་ནས་གལ་འགངས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ནཱ་རོ་ཆོས་དྲུག་གི་བརྒྱུད་རིམ་ནང་ལོགས་ལ་འདུལ་བ་འཛིན་པ་ངག་དབང་རྒྱལ་མཚན་སོང་། ཨོ་ད་ཁོང་གིས་དེ་ན་སྒྲུབ་སྡེ་བཙུགས་འདུག་བ། སྒྲུབ་སྡེ་དེ་འདྲ་བཙུགས། ཁོ་རང་དེ་ན་བཞུགས། ཨོ་དེ་བྱས་དེ་ཆགས་བསྡད་ཡོད་རེད། ད་རྣམ་མགུར་གཞན་དག་ནང་དུ་གསལ་གྱི་ཡོད་མ་རེད་དེ། ལ་ཕྱི་གངས་རི་གི་ནས་ཉུང་ངུ་རྣམ་གསལ་ནང་ལ་འདི་གསལ་གྱི་འདུག་བ། དེ་ག་རེ་གསུངས་འདུག་ཟེར་ན། དེ་ནས་ཐུར་ལ་རྒྱང་གྲགས་ཙམ་གྱིས་གྲོལ་བའི་ས་ན་རྗེ་བཙུན་ཆེན་པོ་ཐེངས་གཅིག་ཙམ་བཞུགས་ཤིང་། ཕྱིས་འདུལ་འཛིན་ངག་དབང་རྒྱལ་མཚན་གྱིས་སྒྲུབ་ཕུག་གི་དབུས་སུ་སྒྲུབ་རྒྱུ་ཡོད་པའི་དགོན་པ་བཏབ་པ་ལ་ཟངས་ཕུག་ཟེར་གྲགས་ཟེར་དེ་ཡོང་བསྡད་ཀྱི་འདུག་བ། ཨོ་དེ་རེད། ད་ལྟ་བཀྲ་ཤིས་སྒང་གི་གྲོང་པའི་ཟུར་ད་ག་རང་ཡོད་པ། ལ་ཕྱི་འགྲོ་སའི་གི་ལམ་ཁ་ལ་ཡོད་པ། ཨོ་དེ་འདུག་དེ་ན་ཡི་གེ་དྲུག་ཡི་གེ་དུ་མང་པོ་ཞེ་པོ་ཅིག་བརྐོས་བཞག་པ། མདུན་དེ་ནང་ལ་དཔེ་ཆུ་མཛོད་ཅིག་བཟོས་བཞག་དང་། ཆུ་མཛོད་ཡོད་ས་དེ་སླེབས་སོང་ན། ཨོ་དེ་དེ་བྱང་ངོས་ད་ག་རང་འདུག་དེ་དེང་སང་དེ་དེ་ན་ལམ་གྱི་ཞིབ་བཤེར་བྱེད་མཁན་འདུག་བ། ང་ཚོ་དེ་ཀ་ལེབ་ཡར་འགྲོ་དུས་ཞིབ་བཤེར་བྱེད་མཁན་ས་ཚིགས་འདུག་དེ་ཞིབ་བཤེར་བྱེད་མཁན་ས་ཚིགས་ཡོད་པ་དང་ཆུ་མཛོད་ཐུག་གི་འདུག་བ། དེ་ཆུ་མཛོད་ཀྱི་བྱང་ངོས་དེ་ན་གཟིགས་པ་ཡིན་ན་ནི་དར་ལྕོག་བརྒྱབ་བཞག་པ་རེད། ད་ག་རང་རེད། ད་དེ་རྗེ་བཙུན་གྱི་སྒྲུབ་གནས་གཅིག་རེད་ཤག་ད་དེ་མ་ཚད་པའི་སྔོན་མ་ལ་ཕྱིའི་དཀར་ཆག་ནང་ལ་བལྟས་པ་ཡིན་ན། དེ་མ་ཟུར་བཀྲ་ཤིས་སྒང་རང་ལ་དེ་ནས་ཤིང་དོར་མོ་དང་སྐྱོ་ཐོ་ཤཱཀྱ་མགོན་ནས་ཕ་ཁང་ཡོད་རེད། དེ་ནས་རྗེ་བཙུན་ཆེན་པོ་སྐུ་གདུང་ལ་ཕྱི་བདུད་འདུལ་ཕུག་གི་མདུན་ལ་དེ་ནས་ཕ་བོང་ཁྱུང་ཁོང་སྟེང་ལ་དེ་ནས་པུར་བཞུགས་རེད་བ། དེའི་སྐབས་ཀྱི་གདུང་ཐལ་དང་པུར་ཁང་གི་ས་རྡོ་ལ་དེ་ནས་སྐྱོ་ཐོ་ཤཱཀྱ་མགོན་ན་གཙང་མ་བ་རྣམས་ཀྱི་དད་རྟེན་དུ་བཞེངས་པའི་བྱང་ཆུབ་མཆོད་རྟེན་ཐོག་བརྩེགས་གཉིས་ཅིག་ཡོད་རེད། དེ་དཔེ་བྱིན་རླབས་ཆེན་པོ་ཡོད་རེད། དེ་བཞུགས་ཡུལ་ལྷ་ཁང་ཀ་བཞི་མ་བྱས། དེ་ནང་ལ་དཔེ་ཆ་མང་པོ་བྱས། མགོན་ཁང་དང་བཅས་པ་ཅིག་ཡོད་རེད། དེ་རབ་བྱུང་བཞི་པའི་མེ་མོ་ལུག་གི་ལོ་ལ་དེ་ནས་གངས་ཉིལ་ཡོང་ཟེར། དེ་རི་རྩ་ནས་དེ་ནས་ལྷ་ཁང་དངུལ་གྱིས་བཅས་པ་སྟོངས་སོང་རེད། དེ་རྗེས་ལ་དེ་མཆོད་རྟེན་དེ་ཞིག་གསོ་ཕྲན་བུ་ཅིག་བྱས་ཡོད་རེད། ད་དེ་མཆོད་རྟེན་དེ་བྱིན་རླབས་ཆེན་པོ་ཞེ་པོ་ཡིན་ཟེར་ནས་དེ་ནས་མཚན་ལྡན་ལ་ཕྱི་བ་ནམ་མཁའ་རྒྱལ་མཚན་ཡབ་སྲས་ཀྱི་རྣམ་ཐར་ནང་ལ་འདུག་ཟེར། ཨོ་དེ་གསུངས་བཞག་འདུག་དེ་གསུངས་ཀྱང་ད་ད་ལྟ་རྩད་ཞིབ་བཏང་ཡོང་དུས་འདི་བཀྲ་ཤིས་སྒང་དེ་ན་མཆོད་རྟེན་ཁ་ཤས་ཅིག་འདུག་ད་དེ་སྔ་མོ་གི་མཆོད་རྟེན་གྱི་ཤུལ་རེད་འདྲ་ཅིག་གསུང་གི་འདུག་ཡིན་ན་དེ་སྔ་མོ་མཆོད་རྟེན་དེ་དཔེ་གཏོར་སོང་རེད་འདུག་དེ་མ་གཏོགས་རྗེ་བཙུན་གྱི་གདུང་འབུམ་ད་གལ་ཆེ་ཤོས་ཅིག་ཨོ་དེ་ནང་ལ་ཡོད་བསྡད་པ་དེ་འདྲ་ཅིག་རེད་ཤག་ད་དེ་ནི་ཧ་ཤང་ཀ་ལེབ་ཟེར་ཡ་ཅིག་འདུག་དེ་ཞི་བྱེད་རས་པ་གི་མཛད་པའི་གི་སྒྲུབ་ཕུག་གི་རྣམ་གྲངས་ནང་ལོགས་དེ་ནང་ལ་འཁོད་བསྡད་འདུག་ཧ་ཤང་ཀ་ལེབ་ཟེར་དེ་ད་ལྟ་དེ་རྩད་ཆོད་མ་སོང་། ཡང་གཉའ་ནང་རྒྱུད་ལ་རེད་ཤག་དེ་ནས་གཉའ་ནང་གསེར་ཕུག་ཟེར་བྱུང་བ་དང་། གཉའ་ནང་གསེར་ཕུག་ད་དེ་ཡང་སྒྲུབ་གནས་གཞན་ལ་མ་གྲགས་པ་ཅིག་རེད། དེ་ནང་གཉའ་ནང་དུ་ཡོད་པའི་སྒྲུབ་གནས་གཅིག་རེད། དེ་རྣམ་ཐར་དེ་འདྲའི་ནང་ལ་ཡོང་གི་འདུག་ཞི་བྱེད་རས་པས་མཛད་པའི་གི་རྣམ་ཐར་ནང་ལོགས་དེ་ཡོང་གི་འདུག་རྗེ་བཙུན་དེ་གཉའ་ནང་གསེར་ཕུག་གི་སྟོད་ལ་བཞུགས་པ་རེད། སློབ་མ་དེ་ཚོ་ནི་རས་ཆུང་རྡོ་རྗེ་གྲགས་པ། འབྲི་སྒོམ་རས་པ། རྔམ་ཚང་རས་པ། སེང་བན་རས་པ། ཞི་བ་འོད་དང་ཤིང་རས་དང་སངས་རྒྱས་སྐྱབས་དང་བླ་མ་གྲགས་དང་ཁོང་རྣམ་པ་བཞུགས་ཏེ་ཡོད་རེད་འཁོད་འདུག་འོ་དེ་ལ་ཕྱི་གངས་རི་གི་དཀར་ཆག་ནང་ལ་ཡོང་གི་འདུག་ད་དེ་དེང་སང་བྱས་ན་གཉའ་ནང་བཀྲ་ཤིས་སྒང་གཙང་མ་ཟེར་བ་རེད། དེ་གཉའ་ནང་སྨད་ཀྱི་འབྲུག་ཟེར་ཡོད་རེད་བ། ད་དེའི་བར་གྱི་རི་རྒྱུད་དེ་ག་རང་བྱས། དེ་ལས་ལུང་པ་ཕུ་ཤར་ལ་བྱས་མདའ་ནུབ་ལ་བལྟས་བསྡད་མཁན། དེ་ནས་ད་ལྟ་གྲུ་ཕུག་ཡོད་རེད་བ། གཉའ་ནང་གྲུ་པ་ཕུག་ད་གི་མདུན་གྱི་གྲོང་ཚོ། ཨོ་གྲོང་ཚོའི་གཤམ་དེ་ནས་ཕར་ཟམ་པ་ཞིག་ཐོན། ཟམ་པ་ཐོན་ཚར་ནས་དེ་ནས་ཕར་ཕྱིན་སོང་ན་དེ་ནས་ལུང་པའི་ནང་ལ་ཡ་ཡ་སེ་གཅིག་གི་བར་དུ་མོ་ཊའི་ལམ་འདུག་དེ་ཁོ་ཚོ་ཞིང་ཁ་ཆུ་བཏང་ས་གི་ལམ། ཨོ་དེ་མིང་ཁོ་རང་ལ་དེང་སང་ཡིན་ན་གསེར་ཕུག་ཟེར་ཆ་ཚང་ཧ་གོ་གི་འདུག་གསེར་ཕུག་ལ་ཡོད་པ་དེ་མ་ཚད་དེ་ཕུག་དེ་ན་ཨེ་ཀ་ཛ་དེ་གི་ད་མཚོ་ཡིན་ཟེར་ཡ་འདུག་བ། དེ་ཕྱིས་སུ་གཏེར་སྟོན་བཅས་ཀྱི་གནས་སྒོ་ཕྱེ་འདུག་བ། དེ་གཏེར་སྟོན་དེ་གི་སྐོར་དེ་དེ་ན་ཡོང་གི་འདུག་ཀ་དག་རིག་འཛིན་གྱི་གསུང་འབུམ་ནང་ལ་ཡོང་གི་འདུག་གྲུབ་དབང་པདྨ་ནོར་བུའི་སྐྱེས་རབས་ཟེར་དེ་ནང་ལ་དེ་གཉའ་ནང་གསེར་ཕུག་ཟབ་གཏེར་ཆོས་འཁོར་བསྐོར། བྱ་གདོང་བྱང་ཆུབ་གླིང་པར་གསོལ་བ་འདེབས་ཟེར་དེ་ཁོང་འདུག་དེ་ཨེ་ཀ་ཛ་དེ་གི་མཚོ་དེ་མཚོ་ཞལ་ཕྱེ་འདུག་འོ་ད་དེ་འགྲོ་ས་ཡིན་དུས་མང་ཆེ་ཤེས་ཀྱི་འདུག་ཡར་རྩེ་སླེབས་སོང་ན་ལུང་པའི་ནང་ལོགས་སླེབས་སོང་ན་དེ་ནི་སུམ་ན་འདྲ་ཅིག་སླེབས་དུས་ད་ལྷོ་ངོས་ཟེར་གོ་རེད། དེ་ཨེ་ཀ་ཛ་དེ་མཚོ་མཇལ་ཚར། བྱང་ངོས་ཀྱི་ཡར་རི་གི་ལུང་པའི་ནང་ལ་སོང་ན་དེ་ནི་ད་དེ་གསེར་ཕུག་འོ་དེ་གསེར་ཕུག་དེ་ལ་སྒྲུབ་ཁང་གོང་འོག་གཉིས། སྒྲུབ་ཁང་དེ་ཚོ་ཡིན་ན་སྒྲུབ་ཁང་ཡག་ཐག་ཆོད་ཕ་བོང་ཆེན་པོ་དེ་འདྲ་ཡོད་ལ་དཔེ་སྒྲུབ་ཁང་རྩིག་པ་དེ་ཚོ་གྲུ་བཞི་ལྷན་ལྷན་ཡོང་གི་ཕུག་པ་ཕུག་ཕྲན། འོ་ད་དེ་འདྲ་ཡོད་དེ། ད་དེ་འདྲ་ཅིག་འདུག་ད་དེའི་དེ་ན་ཕུག་པ་གཅིག་འདུག་གཤམ་དེ་དེ་ཨ་ནེ་མེ་ཕུག་ཟེར་གི་འདུག་རྗེ་བཙུན་རིན་པོ་ཆེ་གི་ཨ་ནེ་དེ་ཐོག་མར་བཤགས་པ་ཕུལ་ས་དེ་ན་རེད་ཟེར། ད་ཞི་བྱེད་རས་པ་ཁོང་རྣམ་པ་གིས་འོ་དེ་གསུངས་ཡོང་གི་འདུག་དེ་རྗེ་བཙུན་དེ་གཉའ་ནང་གསེར་ཕུག་ལ་བཞུགས་བསྡད་པའི་སྐབས་སུ་དེ་ནི་དེ་རེད། ཨ་ནེ་བསྙེན་བཀུར་མང་པོ་ཞིག་མཇལ་བ་རེད། དེ་འོ་དེ་སེ་བན་རས་པས་ཞུས་ན་ཞེས་རྗེ་བཙུན་ཞལ་ནས་ད་མོ་ཟ་རྒྱུ་དེ་མེད་ན་ང་མི་ལ་སྡུག་ཤེས་ཡོད་མ་རེད། ད་སྒོམ་ཆེན་བྱ་བ་དེ་ཉམས་མྱོང་ཡོད་རུང་མེད་དུས་མེད་དུ་སྡོད་ཆོག་གི་རེད། དེ་ནི་སྒོ་འགྲམ་ནས་བྱ་ར་བྱེད་ཐུབ་ཀྱི་ཡོད་མ་རེད་གསུངས། དེ་ཐམས་ཅད་ཞུ་བ་ཕུལ་དུ་ཡར་ཤོག་གསུངས། དེ་ནས་དཔེ་ལྟ་ཁྲོད་ནས་ཨ་ནེ་མཇལ་དུ་མ་བཅུག་རེད། ད་སྔོན་ཆད་སྤྲང་པོ་བྱས་ནས་མེ་བཙའ་བྱས་སོང་། ད་ཡང་སྤྲང་འགྲོ་བའི་ཕྱོགས་སོང་ནས་ཁྲི་པོ་འཁོར་བྱས་ཤོར་ཤོར་འདྲ་བྱེད་དུས་དེ་ནས་རྗེ་བཙུན་གྱིས་ད་ཕ་མ་གཉིས་ཀར་ཀྱང་ང་དཔེ་ལྟ་འདི་དྲིན་ཆེ་རེད། ད་ད་རེས་ཨ་ནེ་ཁྲིད་ན་ཕལ་ཆེར་ཡོང་ས་མ་རེད་གསུངས། དེ་རས་ཆུང་ཁོང་རྣམ་པས་དཔེ་ལྟ་ལ་ད་ཁྱོད་རྗེ་བཙུན་གྱི་ཞབས་འདྲེན་བྱེད་ཀྱི་རེད་པས་ཟེར། ཨ་ནེ་མཇལ་ཁ་མ་གནང་ན་ག་ནས་ཡོང་གི་རེད་ཟེར། ཁོང་རྣམ་པ་བལྟས་ཚེ་རྩོད་པ་འདྲ་བརྒྱབ། དེ་ནས་ཡར་ཞུ་དུས་དེ་ནས་ཡར་ཤོག་གསུངས། ཡོལ་བ་ཕྱི་ནང་བྱས་ནས་དེ་ནས་ཨ་ནེ་ལ་དེ་མཇལ་ཁ་དེ་ཚོ་གནང་། འོ་ད་དེ་འདྲས་མཛད་རེད་ཟེར། དེ་ནས་མཇལ་ས་དེ་དེ་ན་རེད་ཟེར་དེ་གསུངས་བཞག་འདུག་ད་དེ་ནས་ལ་ཕྱི་གངས་དཀར་ཆག་རེད། ད་ལྟ་བྲག་དམར་སྤོ་ཐོ་གི་དེ་བཤད་ཡོང་དུས་བྲག་དམར་སྤོ་ཐོ་ནས་ད་ལྟ་དེ་རྗེ་བཙུན་སྐུ་མདུན་ལ་ཨ་ནེ་བཤགས་པ་བྱས་ཡོང་རེད་ཟེར། དེ་ནས་ཨ་ནེ་གིས་དེ་ཡོང་དུས་དཔེ་ལྟ་གི་དེ་ལམ་ལྕགས་ཟམ་ཡོད་རེད་བ། ལྕགས་ཟམ་དེ་ཚོ་འཐེན་སོང་དུས་ད་ལྟ་ཡིན་ན་ཨ་ནེ་ལྕགས་ཟེར་གི་འདུག་བ། མིང་ཁོ་ར་དེང་སང་ཨ་ནེ་ལྕགས་ཟེར་བསྡད་བཞག་འདུག་འོ་ད་དེ་རེད་ཟེར་གནས་བཤད་དེ་འདྲ་གནང་འདུག་ད་ཡིན་ནའང་དེ་ ཨ་ནི་གི་བོང་གུ་དེ་ཚོ་ཞོན་མཛོ་ལ་ཆས་དེ་ཚོ་བཀལ་ནས་བྲག་དམར་སྤོ་ཏོ་སླེབས་ཡོང་རེད་ཟེར་ཏེ་སྐད་ཆ་དེ་བཤད་ཡོད་ན། བྲག་དམར་སྤོ་ཏོ་ལ་ད་ཐར་རྩལ་ཞེ་པོ་ཅིག་ཡོད་ན་མ་གཏོགས་བོང་གུ་ཞོན་ནས་དེ་མཛོ་ལ་ཆས་བཀལ་དུས་འགྲོ་ཐུབ་ས་རྩ་བ་ནས་མི་འདུག་བ། མི་ཐར་མི་རྐྱང་ཐར་ཙམ་མ་གཏོགས། འོ་དེ་བདེ་བོ་མི་འདུག་བ། ཞི་བྱེད་རས་པ་གིས་དེ་གསུངས་བཞག་རེད། ཨ་ནི་རྗེས་ས་དེ་གསེར་ཤུལ་མེ་ཤིང་གི་གྲུ་ཕུག་རེད་ཟེར་གི་ཡོད་རེད། བྲག་དམར་སྤོ་ཏོ་རེད་ཟེར་གི་ཡོད་རེད། དེ་ན་གཉའ་ནམ་གི་དེ་གསེར་ཕུག་གི་དེ་རེད། ཨ་ནི་མེ་ཕུག་ཟེར་དེ་ཡོད་རེད་གསུངས་འདུག་དེ་དཔེ་ད་གསེར་ཕུག་བར་དུ་ལུང་པའི་མདོ་ནས་བཤད་ན་རྟ་ཁྲི་ཁལ་ག་རེ་ཞོན་འགྲོ་གི་ཡོད་ན་དཔེ་ཁ་ཐུག་ཡི་གེ་བར་དུ་ཤར་རེ་འགྲོ་ས་འདུག་བ། དེ་འདྲ་ཞིག་འདུག་ལུང་པའི་མདོ་ནས་ཡར་སེ་གི་བར་དུ་མོ་ཊ་ཤར་རེ་འགྲོ་ས་འདུག་མོ་ཊ་ཤུགས་ཆེ། ད་དེ་ནས་ཡར་གོམ་པ་རྒྱབ་འགྲོ་གི་ཡིན་ན་དེ་ནས་ཆུ་ཚོད་1་དང་ཕྱེད་ཀ་གི་སླེབས་ཀྱང་སླེབས་འགྲོ་གི་འདུག་ཡས་སླེབས་ཀྱི་འདུག་དེ་ནས་ཕུག་པ་གོང་འོག་གཉིས་བྱས་དེ་ཚོ་དཔེ་ས་ཉམས་དགའ་ལ་སྐྱིད་ཐག་ཆོད་འདུག་ད་དེ་ཚོ་དངོས་གནས་ངོ་མ་བཀའ་བརྒྱུད་གོང་མའི་བཞུགས་ས་རེད་འདུག་རྣམ་ཐར་ཡོངས་གྲགས་ནང་ལ་མེད་པ་རེད་མ་གཏོགས་ཅིག་གི་འདི་ཡང་དངོས་གནས་རྗེ་བཙུན་གྱིས་བྱིན་གྱིས་བརླབས་བཞག་པ་ཅིག་ཏུ་བརྒྱ་ཆ་100་ཁོང་རྣམ་པ་རི་ནས་རི་ལ་ཕེབས་སོང་རེད་བ། འོ་ད་དེ་འདྲ་རེད་འདུག་ད་ད་ལྟ་ཁོང་རྣམ་པའི་གི་གསུང་དེ་ཚོ་ལ་བརྟེན་ནས་ང་ཚོ་ས་གནས་ས་ཐོག་ལ་རྩད་གཅོད་བཏང་དུས་འོ་དེ་འདུག་ང་ཐེངས་གཉིས་བྱེད་དུས་ཐར་མ་སོང་། བཏང་གི་མི་འདུག་དེ་མཐའ་མཚམས་རེད། འགྲོ་ཆོག་མ་རེད་ཟེར་ནས་རྗེས་མ་དེ་ནས་ལུང་པའི་མི་ཞིག་བརླགས་ནས་དེ་བུ་མོ་ཁ་ཤས་ཅིག་གིས་རོགས་པ་བྱས་སོང་། དེ་མ་གཏོགས་ད་ཡོང་གི་མི་འདུག་འོ་ད་ལྷག་པར་དུ་བུ་མོ་གཅིག་གིས་དཔེ་ཡར་མར་ཁ་པར་བརྒྱབ་རོགས་པ་བྱས་སྤོ་བོ་ཅིག་བཏང་། ད་ཡིན་གཅིག་མིན་གཉིས་འགྲོ་དགོས་རེད་དེ་ཟེར་གི་འདུག་དེ་ད་ཐང་འདྲ་ཞིག་དེ་ཡར་སླེབས་ཐུབ་སོང་། དེ་ཆ་ཚང་མཇལ་སོང་། དེ་དུས་ངས་དེ་བརྙན་ཅིག་ག་བླངས་བཞག་ཡོད་རེད། ད་དེ་ནས་སྒྲུབ་གནས་གཅིག་གི་ཕ་བོང་གྲོད་པ་ཕུག་ཟེར། ད་རྗེ་བཙུན་རིན་པོ་ཆེ་སྒྲུབ་གནས་ཀྱི་གྲགས་ཆེན་གཉའ་ནང་གི་གྲོད་པ་ཕུག་ཟེར་བ། ད་དེ་གྲོད་པ་ཟེར་ནས་ནི་ཕ་ར་ད་གྲོད་དེ་གྲོད་པ་སྐྱེ་བའི་གི་གྲོད་དེ་འདུག་བ། ད་ཁ་ཤས་ནང་ལོགས་ལ་དེ་ཕ་བོང་དེ་དེ་རེད་ཟེར་ལབ་འདུག་བ། ལུག་གི་གྲོད་པ་འདྲ་བ་ཅིག་ཡོད་དུས་དེ་ནས་གྲོད་པ་ཕུག་ཐོགས་རེད། དེང་སང་དེ་ན་ལུག་གི་གྲོད་པ་གི་རང་བྱུང་རེད་ཟེར་འདུག་དེ་འདྲའི་ལབ་གི་འདུག་ཁོང་རྣམ་པ། ད་དེ་རེད། དང་པོ་བྱས་ན་དེ་གསེར་ཤུལ་མེ་ཤིང་དེ་ཞུས་ས་རེད། དེ་ནས་གྲོད་པ་འདྲ་བའི་རྡོ་གི་ཕ་བོང་གི་ཡོག་གི་ཕུག་པ་ཡིན་དུས་གྲོད་ཕུག་ཟེར་དེ་འདྲའི་རྡོ། ད་དེ་ན་རྗེ་བཙུན་རིན་པོ་ཆེ་ཆོས་འཁོར་མང་པོ་ཅིག་བསྐོར་དེ་འདྲའི་བཞུགས་ས། དེ་ནས་འཛམ་གླིང་ཧེ་རུ་ཀ་གི་རྣམ་ཐར་ལྟར་ཡིན་ན་དེ་ནས་རྣམ་མགུར་རྣམ་ཐར་དེ་ཚོ་ཡང་གསུངས་ས། དེ་ན་རྗེ་བཙུན་རས་ཆུང་པའི་གི་སྒྲུབ་ཕུག་དེ་ནས་རྗེ་བཙུན་གྱི་ད་ཅིག་སྐུ་ཅིག་ཞབས་ཕྱི་ཟེར་བ་རེད་བ། ངམ་ཚོང་གི་མ་དེ་གར་ལོ་དང་ཁོང་རྣམ་པ་གི་རྩོད་པ་རྒྱབ་དུས་སྐབས་ཀྱི་ཐོགས་བཅས་ཐོགས་མེད་རྒྱུ་ཐོགས་མེད་ཐོགས་བཅས་དུ་གྱུར་པའི་སྐབས་ཀྱི་འོ་ད་དེ་འདྲས་ཀྱི་དེ་ཁོང་གི་ཕ་བོང་དེ་ཚོ་ཡར་ཆང་དཀར་གྱི་གཤགས་བཞག་པ་རེད་ཟེར་ཡ་འདྲ་བོ་དང་། དེ་ནས་ཀྱི་ཚོགས་རྫས་ཀྱི་ཅིག་རེད། ཚོགས་ཆང་གི་ཅིག་རེད་ཟེར་དེ་འདྲ་བྲག་ལ་ཡང་དེ་འདྲ་རང་བྱུང་འོ་ཅིག་སྙིང་རྗེ་པོ་དེ་འདྲ་ཡང་མཇལ་ཡ་ཡོད་བསྡད་པ། འོ་དེ་ཕུག་པ་དེའི་སྒང་ནས་རྗེ་བཙུན་གྱི་ཅིག་ཕྱག་ཕྱི་ཞབས་ཕྱི་རེད་ཟེར། དེ་ནི་གོང་དེ་ནང་ལ་རྗེ་བཙུན་རས་ཆུང་པའི་གི་སྒྲུབ་ཕུག་བཟོ་ལྟ་དེ་འདྲས་པའི་ཆ་ཚང་ད་ལྟ་ཡིན་ན་གོ་ལོ་རྒྱུས་དྲན་གསོ་འདྲ་བོ་བྱེད་ཐུབ་པ། འོ་ད་དེ་འདྲས་བཞུགས་བསྡད་ཀྱི་འདུག་ད་དེ་ན་བཀའ་བརྒྱུད་ཀྱི་གྲུབ་ཐོབ་མང་པོ་ཅིག་ད་རིམ་པས་རིམ་པས་བཞུགས་པ་དེ་བཤད་མ་དགོས་རེད། ཕྱིས་སུ་ཡིན་ན་རྗེ་བཙུན་གཙང་སྨྱོན་པ་ཁོང་རྣམ་པ་འདི་ན་བཞུགས་བཞུགས་མ་བསྡད་པའི་གཙང་སྨྱོན་ཧེ་རུ་ཀ་གིས་རྗེ་བཙུན་རིན་པོ་ཆེ་གི་རྣམ་མགུར་དེ་འདི་ནས་ནང་ཐང་ཤེལ་ཕུག་ལ་པར་ཤིང་བརྐོས་ཚར་ནས། པར་ཤིང་པར་གྱིས་བརྒྱབ་ཚར་ནས་པར་ཤིང་འདི་ན་གདན་འདྲེན་ཞུ། འདི་ན་པར་ཁང་བྱས། དེ་ལ་དཀར་མེ་ཡོན་ཆབ་བྱས། དཀོན་གཉེར་བྱས། འོ་ད་དེ་འདྲས་ཀྱི་མ་གནས་གཞི་འདྲ་བོ་ཡག་པོ་བཙུགས་གནང་འདུག་དེ་བཙུགས་པ་མ་ཚད་པའི་དེའི་རྗེས་སུ་རས་ཆུང་སྙན་བརྒྱུད་འཛིན་པ་བྲག་དཀར་རྟ་སོ་གི་བླ་མ་དེ་ནི་གདན་རབས་རེད་བ། རྔོག་སྟོན་ཀརྨ་བློ་བཟང་གིས་འདི་ན་བདེ་མཆོག་མཁའ་འགྲོ་སྙན་བརྒྱུད་ཀྱི་སྒྲུབ་སྡེ་དེ་ཚོ་བཙུགས། འོ་ད་དེ་འདྲ་གནང་འདུག་འོ་དེ་སྒྲུབ་སྡེ་བཙུགས་ནས་དེ་ནས་དུས་ཚོད་རིང་པོ་ཞེ་དྲག་མ་ཕྱིན་པར་དགའ་ལྡན་ཕོ་བྲང་བཙུགས་ནས་དེ་ནས་ད་དགེ་སྦྱོར་བྱས་སོང་རེད། དགེ་སྦྱོར་བྱས་སོང་རེད། དེ་ནས་དེ་ལྔ་པ་ཆེན་མོའི་གསུང་ནང་ལོགས་ལ་ཡོད་རེད། དེ་ནས་སྡེ་སྲིད་ཀྱི་ལོ་རྒྱུས་དེ་ཚོ་ནང་ལ་ཡོད་རེད། ལ་ཕྱིའི་དཀར་ཆག་ནང་ལ་ཡོད་རེད། དེ་དགའ་ལྡན་ཕོ་བྲང་གི་དེ་མཚན་གནས་དེ་ཚོ་ཅིག་མཚན་སྙན་དེ་ཚོ་རྒྱལ་དབང་དེ་གྱུར་སོང་དུས་དེ་དེ་བཀའ་བརྒྱུད་པའི་དེ་ཚོ་གསེར་མིག་ཟེར་ཡ་དེར་མར་སྤྲད་ནས་དེ་ནང་ལ་རི་བོ་དགའ་ལྡན་པའི་གི་ཕྱི་ཚང་ནང་ཚང་གི་དེ་འདྲའི་གི་བསྟན་པ་རྣམ་པར་དག་པའི་གི་དེ་རྒྱུན་དེ་བཙུགས་སོང་རེད་ཟེར། འོ་ད་དེ་ཚུན་ཆད་ལ་དེ་རེད། ན་དགའ་ལྡན་འཕེལ་རྒྱས་གླིང་ཟེར་མཚན་དེ་སོང་ནས་དེ་ནས་རི་བོ་དགེ་ལུགས་ཀྱི་སྡེ། འོ་ད་དེ་འདྲ་ཅིག་ཆགས་སོང་རེད། དེ་སྡེ་སྲིད་ཀྱི་དུ་ཀཱུ་ལའི་གོས་བཟང་གི་ནང་ལོགས་ལ་འབྲུག་དགོན་པ་གྲོད་པ་ཕུག་ཟེར་བྲིས་ཡོད་རེད། ད་དེ་འབྲུག་པ་ཡིན་ཆགས་འདྲ་བོ་ཅིག་སྐུ་ལྔ་པའི་ནང་ལ་དེ་ཕྱིས་དེ་འབྲུག་ལུགས་གཏོང་ཐེངས་གསོལ་བའི་བར་གཏོང་ཐེངས་ཀྱི་ཤུལ་དེ་ནང་ལ་རིག་གནས་སྤྱི་ལུང་གི་ཆུ་ཚོད་13་གྱི་གྲས་མེད་ན་རྒྱལ་བ་ལྔ་པ་ཆེན་མོས་ས་སྐྱོང་བློ་བཟང་སྦྱིན་པར་བཀའ་གནང་ནས་མེ་སྦྲུལ་ལོ་ལ་དེ་ནས་གཉའ་ནང་འཕེལ་རྒྱས་གླིང་བཙུགས་པ་རེད་ཟེར་ཏེ་ལོ་ཁམས་ནས་ཅིག་འོ་དེ་འདྲའི་ཅིག་གསུངས་གནང་འདུག་བ། དེ་རེད། ད་དེ་དགེ་ལུགས་ཀྱི་སྡེ་ཆེན་པོ་འདྲ་བོ་ཆགས་བསྡད་པ། ད་དེ་ནི་ད་ལྟ་བར་དུ་རི་བོ་དགེ་ལུགས་རེད། དེ་འདྲས་རེད། ད་ད་ལྟ་ཡིན་ན་ཉམས་གསོ་ཡང་གང་ལ་གང་འཚམ་འདྲ་བོ་བྱས་ནས་ཡག་པོ་འདུག་སྔོན་མ་དེ་བ་ལ་དེ་ནི་ཁོ་ཚོ་དེ་འདུ་ཁང་དེ་ཚོ་ས་ཡོམ་བྱས་ལ་ཉམས་གསོ་བྱས་ཏེ་ལྡེབས་རིས་དེ་ཚོ་ལ་དཔེ་མར་མེ་དག་གསུམ་རེད། དེ་ནས་རྗེ་བཙུན་རིན་པོ་ཆེ་གི་ཕུག་པ་རེད། དེ་ཚོ་ཡང་ཅིག་མགོ་འཁོར་ཡས་འཛུལ་ཡོང་དུས་ནས་བཀའ་བརྒྱུད་ཀྱི་དགོན་པ་རེད་བསམ་བསམ་གྱི་ཚོར་བ་ཞིག་ཡང་འདུག་མ་གཏོགས་རི་བོ་དགེ་ལུགས་རེད་བསམ་བསམ་གྱི་ཚོར་བ་འདྲ་བོ་དེ་མི་འདུག་ད་ལྷ་ཁང་ཟེར་བ་རེད། དེ་གྲོད་པ་ཕུག་གི་ཕྱི་གི་དེ་རྩི་དེ་རྩི་སེར་པོ་བཏང་བཞག་འདུག་སེར་ཧྲིལ་ཧྲིལ་རེད་འདུག་ད་ཡང་མདང་ཕྱི་ཉིན་ནས་དེ་རྩི་དེ་སེར་པོ་མ་བྱས་པ་བྱས་དམར་རྐྱང་ཅིག་བཟོས་བཞག་འདུག་འོ་ད་དེ་ནང་ལོགས་ལ་དེ་ནས་རྗེ་བཙུན་རིན་པོ་ཆེ་གི་དེ་ཡོད་རེད། ཕ་བོང་དེ་ཚོ་ཡར་བཀྱགས་ནས་དེ་ཕྱག་གི་རྗེས་དང་དེ་ནས་རས་ཆུང་པའི་གི་ཕ་བོང་ལུག་རོ་ཙམ་གྱི་ཚུལ་འཁྱེར་ཡོང་ནས་ཀ་བའི་ཚུལ་དུ་བཞག་པ་དང་། དེ་ནས་དེ་ལ་གཉའ་ནང་པའི་དད་ལྡན་གྱིས་སོང་ནས་ཞབས་ཕྱི་བཞག་བཞག་པ་དང་། འོ་ད་དེ་ཚོ་ཚང་མ་དེང་སང་མཇལ་ཡ་ཡོད་བསྡད་པ། དེ་ནས་རྟེན་དེ་ཚོ་ཡིན་ན་དཔེ་རྗེ་བཙུན་གྱི་སྐུ་དང་དེ་འདྲ་ཡོད་པ་ཅིག་པ་བྱིན་རླབས་ཆེན་པོ་རེད། འོ་ད་དེ་འདྲ་ཅིག་བཞུགས་བསྡད་རེད། ད་དེང་སང་བྱས་ན་མ་གཉའ་ནང་རྫོང་འགྲོ་བའི་གི་ལམ་སྲོལ་རང་ཆགས་བསྡད་པ་དཀའ་ལས་ག་གེ་ཅིག་མེད་པ་རེད། ད་དེ་རྗེ་བཙུན་གྱི་སྒྲུབ་གནས་ནང་ལ་ཡང་སྟབས་བདེ་ཤོས་ཅིག་འོ་ད་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ནས་ས་ལེ་ཕུག་ཟེར་ཅིག་འདུག་ད་དེ་རྗེ་བཙུན་ཆེན་པོ་གི་དེ་ནས་བསོད་སྙོམས་ལ་ཕེབས་དུས་རྣམ་ཐར་ནང་ལ་ཡོད་རེད་བ། སྔོ་ཁང་ལ་ཕེབས་རེད་ཟེར། གཉའ་ནང་སྔོ་ཁང་ལ་ཕེབས་བསོད་སྙོམས་ཅིག་མར་ཕེབས་ཡོང་དུས་སྣག་ཁྲ་ལ་སླེབས་དུས། དེ་མཇལ་ས་རེད་བ། ཁོང་ཟད་མ་ས་ལེ་འོད་མཇལ་ས། ས་ལེ་འོད་ཀྱི་ཕ་ཡུལ། འོ་ད་དེ་ག་རང་ལ་འདུག་དེ་གཅིག་དང་རྗེ་བཙུན་དེ་ན་ཡང་བཞུགས། དེ་ནས་ས་ལེ་འོད་ཀྱི་དེ་ན་ཡང་སྒྲུབ་པ་བརྒྱབ་པ་རེད་ཟེར་ཏེ་ལུང་པ་གི་གནས་བཤད་བཏང་གི་འདུག་དེ་ད་ལྟ་ཡ་ལེགས་ཤང་ཟེར་བ་རེད། འདེགས་ཤོག་དེ་ཡར་གྱི་ཟུར་རི་གི་སྣ་ད་ག་རང་ལ་འདུག་རི་མ་འདབས་ཅིག་ལ་ཕུག་པ་ཆུང་ཆུང་ཅིག་འོ་དེ་ཉ་མ་ས་ལེ་འོད་ཀྱི་ཕུག་པ་རེད་ཟེར་ཁོང་ཚོ་གནས་བཤད་བཏང་གི་འདུག་འོ་དེ་ཡང་དོ་སྣང་བྱེད་དགོས་ས་གཅིག་རེད། གཅིག་ནི་རྗེ་བཙུན་གྱི་དེ་ན་ཞབས་བཅགས་མྱོང་བ་རེད། གཉིས་ནི་རྗེ་བཙུན་གྱི་སློབ་མ་གི་དེ་ནས་འཁྲུངས་ཡུལ་རེད། སློབ་མ་གྲགས་ཅན་གྱི་དེ་ནས་རྗེ་བཙུན་རིན་པོ་ཆེ་དེ་ན་ཡང་བྱིན་གྱིས་བརླབས་ནས་བཞུགས་མྱོང་བ་གཏན་འཁེལ་རེད། ད་དེ་ནས་མར་ཡར་གླིང་ནས་མར་ཡོང་དུས་དེ་ནས་ནུབ་ངོས་དེ་ན་དེ་ག་རེ་ཆགས་ཡོད་རེད་ཟེར་ན་སྣང་ཡུལ་རེད་བ། དེང་སང་སྔོ་ར་ཟེར། ད་དེ་ན་ཡང་གཉའ་ནང་དེ་ཡོད་དེ། ས་ལེ་བ་གི་སྒྲུབ་ཕུག་བྱང་ཕུག་ཟེར་ཡ་དེ་ད་དེ་ན་འདུག་དེ་ཡང་ཤེས་དགོས་ཡ་ཅིག་རེད་འདུག་འོ་དེ་གཉའ་ནང་ནང་ལ་ཡོད་པའི་གི་ད་སློབ་མ་གི་ནང་ལོགས་ལ་དེ་ནས་རེ་མ་ས་ལེ་བ་གི་སྒྲུབ་གནས་གལ་ཆེ་ཤོས་ཅིག་དེ་དེ་ན་ཡོད་པ་དེ་བས་ཁ་ཕྱོགས་འདྲ་བོ་ཐོག་མ་དེ་ག་ནས་བསྟན་ཡོང་གི་འདུག་ཟེར་ན། དེ་ནས་གཙང་སྨྱོན་ཧེ་རུ་ཀས་མཛད་པའི་རྗེ་བཙུན་མི་ལའི་གི་རྣམ་ཐར་གྱི་ནང་ལོགས་ལ་དེ་ནས་གྲུབ་པ་ཕོབ་ལ་གདམས་པ་ཆ་ཚང་འདྲ་བོ་གྲུབ་ཚར་ནས་དེ་ནས་གཉའ་ནང་སྣང་ཡུལ་གྱི་རི་ལ་སོང་གསུངས་པ་རེད་བ། འོ་དེ་ད་ལྟ་ལུང་པ་དེ་སྔོ་ར་ཡོད་ས་དེ་སྔོན་མ་ནས་སྣང་ཡུལ་ཟེར་གྱི་ཡོད་རེད་བ། ཁ་ཤས་ནང་གླང་ཡུལ་ཟེར་བྲིས་ཡོད་རེད། འོ་དེ་རེད། ད་དེ་ན་ཡར་ཕྱིན་པ་ཡིན་ན་དེ་ནི་ཁོང་མཁའ་སྤྱོད་དུ་ཟང་ཐལ་དུ་གཤེགས་པའི་གནས། འོ་ད་དེ་འདྲ་ཡིན་དུས་དེ་ནི་མཁའ་སྤྱོད་ལ་ཕེབས་ས་རེད་ཟེར། དེ་ནི་ཕུག་པའི་མིང་ལ་བྱང་ཕུག་ད་དེ་སྒྲ་འདྲ་བོ་ཅིག་འགྱུར་ནས་ལུང་པ་ཁ་ནང་ལ་མི་ཁ་ཤས་ཀྱིས་ཞྭ་ཕུག་ན་ཅིག་ལབ་ཀྱི་འདུག་དོན་དངོས་ཐོག་བྱང་ཕུག་འོ་དེ་རེད། བྱང་ཆུབ་ཐོབ་པའི་ཕུག་པ་ཟེར་དེ་རེད་འདུག་དེ་ནི་བྲག་དཀར་བ་ཆོས་ཀྱི་དབང་ཕྱུག་གིས་དེ་ན་ཕེབས་དུས་ཀྱི་མགུར་ཅིག་འདུག་དེ་ཁོ་གཉའ་ནང་སྔོ་རའི་འདབས་ལ་སླེབས་ནས་དེ་ཞག་སྡོད་བྱེད་པའི་སྐབས་ལ་དེ་ནས་ཡིད་ལ་ངེས་འབྱུང་སྣ་ཚོགས་ཤིག་ཤར་ནས་ཁོང་གིས་གླུ་དེ་བྲིས་པ་ཡིན། འོ་དེ་གསུངས་བཞག་དེ་སྔོན་དབང་ཕྱུག་བཞད་པ་གི་ཆོས་ཀྱི་སྲས། ཁོང་ཉ་མ་ནང་གི་ས་ལེ་བོ། ལམ་རྡོ་རྗེ་ཐེག་པའི་མྱུར་ལམ་སྒྲུབ། གནས་མཁའ་སྤྱོད་ཟང་ཐལ་བགྲོད་པའི་ས། བྱང་ཕུག་ཅེས་གྲགས་པའི་རི་ཁྲོད་དང་ཟེར། འོ་ད་དེ་འདྲས་ཀྱི་ཁོང་གསུངས་བཞག་མགོན་པདྨ་ཀ་རས་བྱིན་བརླབས་པའི་གནས། མགྱོགས་ཆེན་དབེན་པའི་རི་ཡུལ་ཕྱོགས། དེ་མཐོང་བས་དད་པའི་མཆི་མ་ཤོར་གསུངས། འོ་དེ་རེད་བཞག་ད་ལྟ་ས་ཁུངས་འདྲ་བོ་བྱས་ན་ཡ་ལི་ཁོངས་གཏོགས་བྱས། ལུང་པ་ཁོ་རའི་མིང་ཅན་ལ་དེང་སང་སྔོ་ར་ཟེར་གྱི་འདུག་སྔོ་ར་གྲོང་ཚོ་སླེབས་ཚར་དུས་གྲོང་ཚོ་གི་བར་ནུབ་བྱང་གི་མཚམས་དེ་ན་ཏག་ཏག་འདུག་ཁོས་མི་ལ་ལམ་བསྟན་རོགས་ཞུས་པ་ཡིན་ན། ལམ་དེ་ཕྱི་བསྟན་རོགས་བྱས་པ་ཡིན་ན། དེ་ནས་ཕུག་པའི་ཞབས་དེ་བར་དུ་མོ་ཊ་རྣམས་ཤར་རེ་འདུག་མོ་ཊ་ཡག་པོ་ཡོད་ན་ཤར་རེ་ཐར་འགྲོ་གི་འདུག་དེ་ནས་ཡར་རེ་དུས་སྐར་མ་ཁ་ཤས་ཅིག་གི་ས་ཆ་རེད་འདུག་ད་འདི་ཚོ་བཀའ་བརྒྱུད་གོང་མའི་གི་སྒྲུབ་གནས། ལྷག་པར་དུ་རྗེ་བཙུན་རིན་པོ་ཆེ་གི་སློབ་མ་གི་སྒྲུབ་གནས། རྗེ་བཙུན་རིན་པོ་ཆེ་དང་དངོས་སུ་འབྲེལ་བ་ཡོད་པའི་ཆ་ནས་དེ་ནི་དོ་སྣང་བྱེད་དགོས་ཡ་རེད། དེ་སྔོན་མ་དེ་ན་ཨ་ནི་དགོན་པ་ཆེན་པོ་ཅིག་བྱུང་། ཨ་ནི་དེ་ལ་ཡང་རིམ་པས་རིམ་པས་མ་ཡང་སྲིད་འདྲ་བོ་ཡོད་བསྡད་པ་དེ་འདྲས་ཀྱི་མང་ལོ་རྒྱུས་ཞུ་ཡ་དོ། འོ་ད་དེ་ནི་ངས་གང་ཤེས་པ་དེ་ཞུས་བཞག་རེད། ད་དེ་ནི་འབྲུག་གི་ཕུག་མོ་ཆེ་གཉའ་ནང་ལ་ཡོད་པའི་རྗེ་བཙུན་གྱི་སྒྲུབ་གནས་གཅིག་རེད། ད་ཡོངས་སུ་མ་གྲགས་པ་གཅིག་དེ་གཡུང་དྲུང་ཞི་བྱེད་རས་པ་གིས་དེ་གསུངས་འདུག་བ། དེ་ནི་རྗེ་བཙུན་གནམ་ལ་འཕུར་བྱུང་ནས་འབྲུག་གི་ཕུག་མོ་ཆེར་བཞུགས་རེད་ཟེར་དེ་འཁོད་འདུག་བ། ད་དེ་སྒྲུབ་གནས་ངོ་སྤྲོད་བྱེད་པའི་སྐབས་སུ་འབྲུག་ཐང་ཟེར་བཀོད་བཞག་འདུག་ཡང་འོ་དེ་གོ་དགོས། ད་དེ་འབྲུག་དེ་ཟེར་དུས་ད་ལྟ་གི་ང་ཚོ་འབྲུག་ཡུལ་འདྲ་བོ་དེ་ཡིན་ན་མིན་ན་འདི་བསམ་བློ་བཏང་དགོས་ས་རེད། ཡིན་ན་དེ་རྩ་བ་ནས་མ་རེད། ད་གནས་འདི་གཉའ་ནང་སྨད་དུ་ཡོད་པ་བྱས། ལུང་པ་ཕུ་ཤར་ལ་བསྟན་དང་ནུབ་ལ་བསྟན་ནས་ད་ལྟ་གཉའ་ནང་རྫོང་གི་ཁ་ཐུག་གི་ཤར་གྱི་ལུང་པ། འོ་ད་དེ་འདྲས་ཅིག་རེད། འདི་ལོ་རྒྱུས་དེ་འདྲ་ཕར་ཚུར་ཀློག་ཡོང་དུས་དེ་ནས་འབྲི་གུང་པའི་གི་ཐུགས་སྲས་ད་གཙོ་བོ་འདྲ་བོ་དེ་ཀུན་འདུས་པའི་གཙོ་བོ་གཉོས་ཆེན་ཡིན་གསུངས་བཞག་རེད། དེ་གཉོས་རྒྱལ་བ་ལྷ་ནང་གི་རྣམ་ཐར་བལྟས་ན་ཁོང་ལ་ཕྱི་ལ་ཕེབས། དེ་ནས་དེ་ནང་འབྲུག་ལ་ཕེབས་ནས་ཡུན་རིང་པོ་བཞུགས་པ་ཡིན་ཟེར་བ་དེ་ཡོང་གི་འདུག་ཟབ་ཆོས་ནང་ལོགས་གསལ་ཡོང་གི་འདུག་ནས་དེ་སྐབས་ནས་ད་དེ་རྗེ་བཙུན་རིན་པོ་ཆེ་གནས་ཡིན་དུས་དེ་ནས་བཀའ་བརྒྱུད་ཀྱི་ཡང་སློབ་དེ་ཚོ་ཡང་གོང་མ་རྣམ་པའི་གི་གནས་ལ་དེ་ནས་ཕེབས་ཡག་དེ་ད་ལུགས་སྲོལ་ཞེ་པོ་ཅིག་ཆགས་སོང་རེད་བ། རྫོང་སྒྲུབ་གཙོ་བོར་གྱུར་པའི་སྐབས་དེ་དུས་པའི་བཀའ་བརྒྱུད་གོང་མ་དེ་ཚོ་གོང་མའི་གི་གནས་དེ་ལ་དཔེ་ཞེ་པོ་ཅིག་བརྩི་གི་འདུག་བ། ད་དུས་ཕྱིས་སུ་དེ་ནས་བཀའ་བརྒྱུད་དེ་དཔེ་ཡང་བཀའ་བརྒྱུད་གོང་མའི་གནས། བཀའ་བརྒྱུད་གོང་མའི་གི་གསུང་། འོ་ད་ཉམས་ལེན་དེ་ཚོ་དེ་ཨབ་སང་འདྲ་བོ་ཡོད་ནས་ཡང་གསར་པ་གསར་པ་གསར་པ་འདྲ་བོ་སོང་ནས་བཀའ་བརྒྱུད་གོང་མའི་གནས་ལ་འགྲོ་ཡག་ལུགས་སྲོལ་དེ་མེད་པ་བྱས་ནས་གནས་གཞན་དག་གཞན་དག་དེ་ཚོ་ཅིག་བསྐོར་བསྡད་ཡག་གི་ཡང་ད་ལུགས་སྲོལ་དེ་བྱས་ནས་ད་ལྟ་ང་ཚོའི་ཟག་མེད་དེ་བག་ཆགས་ནང་ལ་དེ་སླེབས་བསྡད་རེད་བ། དེ་མ་གཏོགས་སྔོན་མ་དེ་ཚོ་ཡིན་ན་དེ་འདྲའི་བཀའ་བརྒྱུད་གོང་མ་རང་གི་གནས་ལ་བསྐོར་ཡག་དེ་ནང་ལ་གནས་འབྲེལ་བྱེད་ཡག་དེ་ནང་ལ་ཉམས་ལེན་ཞུ་ཡག་ད་དེ་འདྲས་ཀྱི་ཡང་དཔེ་ད་དེ་ཡ་རབས་ཀུན་སྤྱོད་འདྲ་བོ་ཟེར་བ་རེད། དད་པ་དམ་ཚིག་གི་བྱེད་སྟངས་འདྲ་བོ། མི་ལ་ཅིག་ད་བརྒྱུད་པ་འདྲ་བོ་ཡོད་པའི་གི་ལས་སྟངས་འདྲ་བོ་ཅིག་རེད་བསྡད་ནོ། ད་དེ་ནང་ལ་དེ་ནས་ཕྱིས་སུ་རྗེ་བཙུན་མི་ལའི་གི་སྙན་ཞུ་འཛིན་པའི་ནང་ལ་མཁས་གྲུབ་ཆེ་ཤོས་ཅིག་རེད། མཁས་གྲུབ་གཟི་བརྗིད་རྒྱལ་མཚན། འོ་ད་ཁོང་གི་སྒྲུབ་གནས་གཙོ་བོ་ཆགས་བསྡད་ཡོད་རེད། དེ་དུས་སྙན་བརྒྱུད་ཀྱི་གསོལ་འདེབས་དེ་འདྲའི་ནང་ལ་གསལ་རེད་གོ་རེད། གཉའ་ནང་འབྲུག་གི་དགོན་པ་ནས་མཁས་གྲུབ་གཟི་བརྗིད་རྒྱལ་མཚན་ལ་གསོལ་བ་འདེབས་ཟེར། འོ་ད་དེ་འཁོད་དེ་ཡོད་རེད་བ། དེ་ཡིན་དུས་དེ་ནས་ཁོང་གི་སྒྲུབ་གནས་ཡིན་པ་དེ་གསལ་བོར་ཁོང་གི་རྣམ་ཐར་ནང་ལ་དེ་གསལ་ཐག་ཆོད་རེད། ཁོང་གི་མཛད་འཕྲིན་བསྐྱངས་ས། ཁོང་གི་རྣམ་ཐར་དེ་ད་ལྟ་དཔེ་ཆ་སྐོར་དམིགས་བསལ་འདྲ་བ་བཞུགས་བསྡད་འདུག་ལ། དེ་ནས་ཡིག་ཆ་ཚང་པོ་འདྲ་ད་ལྟ་ལྷོ་རོང་ཆོས་འབྱུང་ནང་ལོགས་བཀོད་བཞག་ར་བ། དེ་ན་གསལ་ཐག་ཆོད་ཡོད་རེད། དེ་ནས་ལ་ཕྱི་བ་ནམ་མཁའ་རྒྱལ་མཚན། འོ་ད་ཁོང་གི་རྣམ་ཐར་ནང་ལ་ཟེར་ན་དེ་ཁོང་འབྲུག་ཏུ་ཐེངས་གཅིག་བྱོན་པ་ཡིན། ད་སྔོན་ཆད་རྒྱལ་བ་རྒོད་ཚང་པ་འདི་ན་ཕེབས་དུས་ཐོ་འཚམས་བྱས། དེ་ནས་དེ་འདྲ་གི་རྙོག་དྲ་འདྲ་བོ་ལངས་བསྡད་མཁན་གཞི་བདག་འབྲུག་གི་བྲག་ཐོག་ན་ཟེར་ཡ་ཅིག་རེད། ད་དེ་དཔེ་འཚུབ་པོ་འདྲ་བོ་ཡོང་མཁན་སྐྱེ་བོ་མང་པོ་རེག་འདུག་ཅིག་ཡོད་པ་དེ་འདྲ། ཁོང་ལྷུན་གྲུབ་སྒང་དེ་ནང་ལ་ཕེབས་སྐབས་སུ་དེ་ནང་ལ་བཞུགས་བསྡད་མཁན་གྱི་དེ་ནས་གདོན་རྩིས་ཤཱཀྱ་དཔལ་ལ་སོགས་པ་ཁ་ཤས་ཀྱིས་གསོལ་བ་དེ་འདྲ་བྱས་སླེབས་སོང་། དེའི་སྐབས་སུ་དེ་ནས་འོ་བྲག་ཐོག་མའི་གི་ཐད་ནས་འཇའ་ཚོན་སྣ་ལྔ་ཅིག་བཞུགས་ནས་དེ་རྗེ་བཙུན་ད་ལྟ་ལ་ཕྱི་བའི་བཞུགས་པའི་སྐུ་མདུན་ལ་དེ་འདྲའི་བཟོ་སོང་། ཡར་ཕེབས་པའི་སྐབས་སུ་དེ་འཇའ་དེ་རིམ་པས་ཡར་ལྡོག་ནས་ནི་ཕུག་ཁྲོད་ལ་ཡར་ཕེབས་སོང་། འོ་དེ་རེད། དེ་འབྲུག་པའི་ཡུལ་མི་ཚང་མ་གིས་མཐོང་སོང་། དེ་ནས་དེ་ཕྱིས་སུ་དེ་ནས་འབྲུག་གི་དགོན་པ་དེ་ཚོ་ཞིག་གསོ་བྱེད་པའི་སྐབས་ལ་དེ་ནས་དགེ་འདུན་དེ་ཚོ་སོང་པའི་སྐབས་སུ་མི་སྤྲེལ་ལ་ཞོན་བསྡད་མཁན་གོས་དམར་པོ་གྱོན་ནས་ཀོང་ཁུག་གི་འདབ་ལྡན་གྱོན་པ་ཞིག་ཡོང་ནས་ད་ངས་ག་ལེ་བྱས་པ་གྲོགས་བྱས་པ་འགྲོ་དགོས་ཟེར་ནས་དེ་ནས་ལས་ཀ་བཞག་བཅུག་ཟིན་ནམ་ཟེར་དུས་དེ་ནས་ཐམས་ཅད་འུར་ལངས་པ་ལྟ་བུ་ཅིག་གིས་ཉི་མ་གསུམ་ནང་གྲུབ་སོང་ཟེར་ནས་ཞེ་དྲག་གི་གྲོགས་བྱེད་ཀྱི་འདུག་ཟེར། འོ་དེ་འདྲས་འཁོད་བསྡད་ཀྱི་འདུག་འོ་ད་དེ་འདྲས་ཀྱི་སྐོར་དེ་འདྲས་མང་ན་དེ་མང་པོ་ཅིག་གསུངས་བཞག་འདུག་ཁོང་རྣམ་པ་དེ་ན་ཕེབས་པའི་སྐབས་སུ་འོ་དེ་འདྲས་ཀྱི་ཡང་ཅིག་འཆར་སྒོ་འདྲ་བོ་ཟེར་བ་རེད། ཞེ་དྲག་གི་ཆོ་འཕྲུལ་དེ་ཚོ་དེ་འདྲས་བྱུང་། དེ་ལ་ཕྱི་གངས་རི་ཁོངས་གཏོགས་བྱས་འདི་གི་དང་གནས་སྟངས་འདྲ་བོ་དེ་འབྲི་གུང་ནས་ བསྐོ་བཞག་གནང་བའི་གི་ལ་སྤྱི་བསྡོམས་རྩིས་ཀྱི་འཛིན་སྐྱོང་བྱེད་ཡ་ད་སྐབས་དེ་དུས་ནས་ཡོད་བསྡད་པ་དེ་རེད་འདུག་དེ་དུས་དེ་ནི་དུས་ཕྱིས་སུ་རེད། ད་ལྟ་ང་ཚོ་ཞྭ་དམར་དྲུག་པ་གི་བལ་ཡུལ་གྱི་ལམ་ཡིག་ནང་ལོགས་ལ་གཟིགས་པ་ཡིན་ན་དེ་ཡོང་གི་འདུག་བ། ཁོང་གྲུ་པ་ཕུག་ནས་མར་སོང་དུས་དེ་ནི་ཕུག་གྲུ་ཟེར་དེ་ན་སླེབས་སོང་ཟེར། དབེན་གནས་ཤར་ན་དེ་ནི་ཆོས་རྗེ་འབྲི་གུང་པའི་རིང་ལུགས་འཛིན་པ་རྡོར་འཛིན་རྣམ་རྒྱལ་བྱང་ཆུབ་ཟེར་བ་དཔེ་དགུང་ལོ་མཐོན་པོ་ཞིག་འདུག་དེས་ཁོང་སྣེ་ལེན་ཡག་པོ་བྱས་སོང་ཟེར་གསུངས་འདུག་བ། དེ་ནི་ཞྭ་དམར་དྲུག་པ་དེ་འབྲི་གུང་གི་གདུང་རྒྱུད་རེད་བ། ཨོ་དེ་རེད། ལ་སྤྱི་སྒང་གི་དཀར་ཆག་ནང་ལོགས་སོང་བ་རེད། དེ་འབྲི་གུང་སྐྱབས་མགོན་ཆོས་ཀྱི་བློ་གྲོས་ཀྱིས་མཛད་ཤག་ཨོ་སྔོན་རྗེ་བཙུན་ཆེན་པོ་ཐེངས་གཅིག་བཞུགས། དེ་ནི་མཁས་བཙུན་གཟི་བརྗིད་རྒྱལ་མཚན་དགོན་པ་བཏབ་ནས་ཆེར་དར། དེ་བཞིན་ལ་ཕྱི་བ་ནམ་མཁའ་རྒྱལ་མཚན། འབྲུག་པ་བདེ་ཆེན་དཔལ་འབར། རྡོར་འཛིན་རྣམ་རྒྱལ་བྱང་ཆུབ་སོགས་ལུང་རྟོགས་ཀྱི་མངའ་བདག་དུ་མའི་གི་བཞུགས་གནས་ཕུག་གྲུ་ཞེས་པ་དེ་བྲག་ཕུག་ངོ་མཚར་བ་ལྷ་ཁང་དང་། དེ་ནས་མགོན་ཁང་ལ་སོགས་པ་འབྲི་གུང་པས་འཛིན་པའི་དབེན་གནས་དམ་པ་ཞིག་ཡོད་གསུངས་འདུག་ད་ད་ལྟ་དེ་ཕུག་གྲུ་ཟེར་ཡ་དེ། ཕུག་གྲུ་ཟེར་ཡ་དེ་ཕུག་པ་མང་པོ་ཡོད་སའི་གི་རི་ཁྲོད་རེད་བ། དེ་སྒྲ་ཉམས་ནས་ཕུག་གྲུ་ཟེར་བ་དེ་ལབ་གི་འདུག་འབྲུག་ཟེར་ཡ་དེ་ད་མིང་དེ་བལྟས་ཚེ་ཉམས་བསྡད་འདུག་ཡིན་ན་རིའི་ངོ་བོར་འབྲུག་གི་རང་བྱོན་ཡོད་རེད་ཟེར། དུང་གི་རང་བྱོན་ཡོད་རེད་ཟེར་ཏེ་དམངས་ཁྲོད་དེ་ཚོ་དེ་ནས་ཟེར་གི་འདུག་གཉའ་ནང་རྫོང་ནས་ཚུར་བལྟས་དུས་ཤར་ངོས་ཐད་ན་ད་ག་རང་རེད། དེ་ནས་ཡིན་ན་ཡང་ཁོ་དེའི་ལུང་པའི་གི་མདའ་དེ་ན་ད་གཉའ་ནང་གི་ཆུ་ལ་ཟམ་པ་ཡོད་རེད་བ། ད་ཟམ་པ་དེ་ལ་ཨོ་དེང་སང་ཡིན་ན་ཡང་དེ་ནས་འབྲུག་གི་ཟམ་པ་ཟེར་བ་དེ་མིང་ཁོ་ར་ད་ག་རང་བསྡད་འདུག་ཟམ་པ་དེ་འབྲུག་གི་ཟམ་པ་ཟེར་གི་འདུག་ད་ང་དེ་ནས་དང་པོ་རྩད་གཅོད་བཏང་དུས་གཅིག་སླེབས་སོང་། ད་དེ་སྔོན་མ་གྲོང་ཚོ་བྱས་པའི་ལུང་པ་སྐྱིད་པོ་རེད་འདུག་ནས་སྤོས་སོང་རེད་འདུག་ད་དེ་ནས་ཟླ་ཉིན་ཁ་ཅིག་སླེབས་སོང་། ང་ཚོ་དེ་ན་ཐང་ག་དེ་ཚོ་ཡར་ཕུལ་བྱས་དེ་འདྲའི་བྱས། ཁོ་དེ་ད་མཚམས་འདྲ་བོ་ཡིན་དུས་ཁོ་ཚོ་དོགས་པ་འདྲ་བོ་ཏོག་ཏོ་བྱེད་ཀྱི་འདུག་དེ་མ་གཏོགས་པས་ཡང་དེ་རྗེ་བཙུན་རིན་པོ་ཆེ་དང་འབྲེལ་བའི་གནས་ནི་གལ་ཆེ་ཤོས་གཅིག་ཨོ་ད་དེ་འདྲ་ཡིན་དུས་དེ་ནི་ཕར་ར་སྤྲོད་འདྲ་བོ་ཞུས་ཡིན་ཡ། དེ་ནི་ད་གཉའ་ནང་སྐྱིད། ཨོ་རྗེ་བཙུན་རིན་པོ་ཆེ་སྒྲུབ་གནས་ཡོངས་སུ་མ་གྲགས་པའི་གྲས་ཅིག་རེད། དེ་གཉའ་ནང་གི་སྒྲུབ་གནས་གྲས་རེད། དེ་གཡུང་དྲུང་ཞི་བྱེད་རས་པས་མཛད་པའི་གི་དེ་ནང་ལ་ཡོད་རེད། སྐྱིད་ཐང་ཟེར། ད་དེ་ཁོས་དེ་རེད། ད་སྐྱིད་དེ་ག་པར་ཡོད་རེད་ཟེར་སྐད་ཆ་དྲིས་ཡོང་ན་དེ་ནི་ཡར་མར་རྩད་གཅོད་བཏང་དུས་ད་གཉའ་ནང་སྨད་ཀྱི་ལུང་པ་ཆགས་སོང་རེད། འོ་དེ་རེད། དེ་ནི་ཕུ་ནི་ད་ཡར་ལ་ཕྱི་གངས་ར་བལྟས་དེ་ད་གཉའ་ནང་གི་མར་ཚོང་འདུས་ལ་མར་བབས་ཏེ། ད་ལྟ་གཉའ་ནང་ཚོང་འདུས་ལབ་དུས་ཤར་ངོས་ནས་ལུང་པ་གཟར་པོ་ཅིག་ནང་ལོགས་མར་ཆུ་འབབ་ཡོང་ས། འོ་དེ་རེད། དེ་དང་དེ་ནས་གཉའ་ནང་གཞུང་ཆུ་འབྲེལ་ཡོང་དུས་དེ་གཉའ་ནང་འོ་དེ་གི་ལུང་པའི་ཕུ། ད་ལུང་པའི་ཕུ་ལྟར་ན་དཔེ་ཡང་འབྲོག་ས་བྱས། འབྲོག་ས་ཡོད་ས་དེ་གི་གཡས་གཡོན་ནས་དེ་ནས་སྒྲུབ་ཁང་མང་པོ་ཡོད་རེད། འོ་དེ་འདྲ་ཟེར་གི་འདུག་འབྲོག་པ་དེ་ཚོ་སྒྲུབ་ཁང་མང་པོ་ཡོད་རེད། དེ་ནས་སྔོན་མ་ལ་ཕྱི་གི་མཚམས་པ་དེ་ཚོ་བསྡད་གི་ཡོད་རེད་ཟེར་གི་འདུག་འོ་དེ་འདྲ་ཅིག་ཡོང་གི་འདུག་ད་དེ་ཚོ་ཡང་ཤེས་དགོས་ཡ་ཅིག་རེད་འདུག་དེ་ད་དཔེ་དེང་སང་བྱས་ན་ད་དཔེ་ཡང་མཐའ་མཚམས་འདྲ་བོ་བྱས། འགྲོ་ཡ་ཁག་པོ་རེད། ང་ཚོ་ལ་རྒྱབ་ཆུ་བརྒལ་འགྲོ་ཐུབ་ཀྱི་མ་རེད་བ། ཡིན་ན་རྩ་བའི་གི་ཁ་ཕྱོགས་འདྲ་བོ་བྱས་ན་འོ་ད་དེ་འདྲས་ཅིག་རེད་ཤག་ད་འདི་ཚོ་གི་གནས་དང་བཀོད་པ་དང་ད་དེ་ཚོ་ཚང་མ་བས་ད་རྣམ་པ་སྣ་ཚོགས་པ་བས་དེ་སྙན་ངག་མཁན་བྱས་ན་བས་སྙན་ངག་ག་ཚད་འདྲ་བོ་བྲིས་བྲིས། འོ་དེ་འདྲས་བྲིས་ཤག་འདུག་སྔོན་མ་དེ་ཞྭ་དམར་དྲུག་པ་གི་ལམ་ཡིག་ནང་ལ་བྲིས་འདུག་བདེ་བ་ཅན་ཞིང་རྒྱན་གྱི་ཁྱད་པར་ལྡན་པའི་ཞིང་། ནགས་ཚལ་མེ་ཏོག་འབྲས་བུའི་དོ་ར་ཡིད་འོང་བ། བྲག་རི་ཞི་ཞིང་བརྗིད་པ་ཐང་གིས་ཡོངས་བསྐོར་བའི། བསྟི་གནས་དམ་པ་སྣ་ཚོགས་ལས་ཀྱིས་གྲུབ་པའི་ཞིང་། ལྷ་རྣམས་དང་ནི་གྲུབ་པ་དྲང་སྲོང་དང་། དབང་པོ་ཐུལ་བ་རྣམས་ཀྱིས་བསྟེན་བྱ་བ། ཆུ་གཙང་བསིལ་བ་འབབ་ལྡན་ནགས་གསེང་གིས། ཉེ་བར་བསྐོར་བའི་བྲག་ཕུག་བསམ་གཏན་གནས། གོང་གི་དེ་ནི་སྙན་ངག་རིང་པོ་ཅིག་བྲིས་ཡོད་རེད། ད་དེ་ནས་ཆུ་མིག་མགོ་མང་ཟེར་རྒྱུ་ད་ཡོང་། ཨོ་ཞི་བྱེད་རས་པ་གིས་མཛད་བཞག་པའི་རྣམ་ཐར་ནང་ལ་ཆུ་མིག་མགོ་མང་ཟེར་བྱས། ད་ཆུ་མིག་མགོ་མང་དེ་ཕར་ཚུར་རྩད་གཅོད་འདྲ་བཏང་ཡོང་དུས་དེ་ནས་དེ་ན་རེད་དོ། ད་ལྟ་གཉའ་ནང་གཙང་མ་བཀྲ་ཤིས་སྒང་ནས་ཡར་ལ་ཕྱི་འགྲོ་ས་གི་ལུང་པ་ཕ་བོང་ཀ་ལིབ་ཡོད་རེད་བ། ད་གིན་གོང་དུ་ཞུས་ཡིན་པ། དེ་ནས་གངས་ཁུར་ཆེན་མོ་དེ་ནས་ཡར་རྦད་དེ་ཡར་སེ་ཡར་ལུང་པའི་ཕུ་ལ་ཕྱིན་སོང་ན་དེ་ནས་ད་དེ་ཡོད་རེད། ད་ལུང་པ་སུམ་མདོ་གཅིག་ད་དེ་ན་དེ་ནས་ག་ས་ག་ལ་ཆུ་མིག་མང་པོ་ཐོན་ཏེ་གཡས་གཡོན་ཚང་མ་ནས་ཆུ་མིག་མང་དག་ཅིག་ཐོན་བསྡད་ས། ད་དེ་ནང་ལ་རྗེ་བཙུན་ཅིག་གི་ཞབས་རྗེས་ཅིག་ཡོད་རེད། འོ་དེ་ཆུ་མིག་མགོ་མ་ཟེར་ས་དེ་ན་རེད་འདུག་དེ་ན་རྗེ་བཙུན་རིན་པོ་ཆེ་བཞུགས་ཡོད་ས་རེད། དེ་ནས་ཞབས་རྗེས་ཅིག་འདུག་རྗེ་བཙུན་གྱི་ཞབས་རྗེས་རེད་ཟེར་ཏེ་ལུག་རྫི་དེ་ཚོ་ཁྲིག་ཁྲིག་ལབ་ཡག་འདུག་དེ་ང་སྔོན་མ་དེ་འགྲོ་དུས་ཨ་ཅག་ཅིག་འདུག་དེ་ཡོད་དེ་ཟེར་གི་འདུག་ཁྱོད་ཚོ་ཇ་འཐུང་ཟེར་གི་འདུག་མོ་རང་ཇ་དམ་ཅིག་ཁྱེར་འདུག་ང་ཇ་འཐུང་གི་མེད་ཟེར། མ་རེད་ཇ་འཐུང་ཟེར། ཇ་གང་འདུག་དེ་ནས་འོ་དེ་རྗེ་བཙུན་གྱི་ཞབས་རྗེས་ཡོད་རེད། དེ་འདྲ་རེད་གསུང་གི་འདུག་དེ་དུས་སྐབས་དེ་དུས་དེ་ན་མཐའ་སྲུང་དམག་མི་གི་སོ་ལྟ་ཁང་ཅིག་བཙུགས་བཞག་འདུག་ད་དེང་སང་ཡང་དེ་ནས་ནང་ལུང་པ་ཁོ་རང་ཚོ་མེད་ན་འགྲོ་ཆོག་གི་རེད་བ། ད་ང་ཚོ་གནས་སྐོར་ཡིན་ན་དེ་སྐབས་རེ་སྐབས་རེ་དེ་ཀ་ལི་བར་དུ་བཏང་གནང་གི་འདུག་ད་དེ་ནས་རྗེ་བཙུན་གྱི་སྒྲུབ་གནས་གལ་ཆེ་ཤོས་ཀྱི་ཡོལ་མོ་གངས་ར་ཟེར་ཡ་དེ་ཆགས་བསྡད་རེད་བ། ཡོལ་མོ་རྗེ་བཙུན་རིན་པོ་ཆེ་རྣམ་ཐར་ཚང་མའི་ནང་ལ་གསལ་བསྡད་ས་དེ་རེད། ཡོལ་མོ་གངས་ར་ཟེར་མོན་ཡུལ། ད་དེ་མོན་ཡུལ་ཟེར་དུས་དེ་ནས་ད་སྔོན་མ་བོད་ཀྱི་མངའ་རིས་ནས་བྱས་ནས་དེ་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་བར་ལྷོ་ངོས་ཚང་མ་ལ་མོན་ཟེར་ཏེ་ལབ་བསྡད་ས་རེད། མངའ་རིས་ཀྱི་རྒྱུད་ནས་ཕར་ཚང་མ་ལ་མོན་ཟེར་ཡོད་རེད། དེ་ནས་མོན་པ་གཅིག་རེད། མོན་གྱི་གཉིས་རེད་ཟེར་འདྲ་ཡོང་གི་འདུག་བ། དེ་ནས་མོན་དོལ་པོ་དེ་ཚོ་ལ་མོན། དེ་ནས་དོལ་པོ་ཤར་ནུབ་ཁོངས་ཀྱི་འཛོམ་ནག་དེ་ཚོ་ལ་ཡང་མོན་འཛོམ་ནག་ཟེར་ཡ་འདྲ། འོ་ད་དེ་འདྲས་རེད། གཉིས་ཤང་དེ་ཚོ་ལ་མོན་གཉིས་ཤང་། འོ་ད་དེ་ནས་ཡོལ་མོ་དེ་ཚོ་ལ་ཡོད་ནས་མོན་ཡོལ་མོ། ད་དེ་ནས་ད་ལྟ་ང་ཚོ་མཚོ་སྣ་དེ་བ་སླེབས་དུས་ཡང་མོན་མཚོ་སྣ། འོ་དེ་རེད། ལྷོ་ཕྱོགས་ཚང་མ་ལ་མོན་ཟེར་ཏེ་བེད་སྤྱོད་དེ་འདྲས་བཏང་ཡོད་ས་རེད། མོན་ཡིན་ན་ལུང་པ་གཅིག་ཡིན་དགོས་པའི་ངེས་པ་འདྲ་མེད་པ་རེད། གསང་སྔགས་ཧེ་རུ་ཀ་གིས་མཛད་པའི་རྗེ་བཙུན་གྱི་རྣམ་ཐར་ནང་ལོགས་ལ་དེ་ནི་བལ་ཡུལ་གྱི་ཡོལ་མོ་གངས་ར་མདོ་ཕལ་པོ་ཆེ་འདི་ལུང་བསྟན་པའི་གནས་ཡིན་པས་དེར་སྒོམ་ཟེར་རྗེ་བཙུན་ལ་དེ་ནི་བླ་མ་མར་པ་གིས་ལུང་བསྟན་ཡོད་རེད་གསུངས་འདུག་དེ་ནས་རྗེ་བཙུན་རིན་པོ་ཆེ་འདི་ནང་ལ་ཕེབས། འདི་ནང་ལ་དེ་ནས་སྒྲུབ་པ་བརྒྱབ། ཨོ་དེ་འདྲའི་དབེན་པ་བསྟེན་བསྡད་པའི་བཞུགས་འདུག་བ། དེ་ཁོང་མགུར་ནང་ཡོད་རེད་བ། ང་བསོད་ནམས་བསགས་པའི་རྗེས་དང་བླ་མའི་ལུང་བསྟན་གནས་སུ། མོན་ཡུལ་ཤིང་རི་བདེ་བའི་སྒར། སྤང་རི་མེ་ཏོག་བཀྲ་བའི་ཡུལ། ལྗོན་ཤིང་གར་སྟབས་ཞི་བའི་ཚལ། སྒྲ་དྲིལ་རྩེད་མོ་རྩེ་བའི་ཡུལ། བྱ་སྐད་སྣ་ཚོགས་སྒྲོག་པའི་གནས། བུང་བ་ལང་ལིང་འཕུར་བའི་ས། ཉིན་མཚན་མེད་པར་འཇའ་རིས་འཁྲུག་དབྱར་དགུན་མེད་པར་གྲང་ཆར་འབབ། སྟོན་དཔྱིད་མེད་པར་ན་བུན་ལྡང་། དེ་ལྟ་བུ་ཡི་གནས་མཆོག་ན། དབེན་གནས་ན་སོང་བར་ད་ཏག་ཏག་རེད། ཡོལ་མོ་གངས་ར། ཨོ་དེ་དེ་ན་ཕེབས། དེ་ནས་ད་ཡོལ་མོ་གི་གཞི་བདག་ འོ་དེ་ཇོ་མོ་གཡང་རི་མ། ད་དེ་ཚོ་དང་པོ་ནས་ཞི་བའི་སྒོ་ནས་དེ་ནས་གཟུགས་དེ་ཚོ་བསྟན། ཞབས་ཏོག་དེ་ཚོ་སྒྲུབ་བྱས་ནས་རྗེ་བཙུན་གྱི་གནས་སུ་ཕེབས། སྒྲུབ་གནས་སུ་བྱིན་གྱིས་བརླབས། འོ་དེ་འདྲ་རེད་འདུག་དེ་ནས་ཕྱིས་སུ་དེ་ནས་ད་བཀའ་བརྒྱུད་བླ་མ་མང་པོ་ཕེབས་ཡོད་ཀྱི་རེད་དེ། ད་ཅིག་ཧ་གོ་ས་འདྲ་བོ་ཟེར་བ་རེད་བ། ང་རང་ཧ་གོ་ས་ནི་དེ་ནས་རྩ་ཉོན་ཧེ་རུ་ཀ་གི་སློབ་མ་རྒོད་ཚང་རེད་པ། རྒོད་ཚང་རས་ཆེན་ཞུ་རེད་བ། ཁོང་གིས་འདི་ན་ཕེབས་ནས་ཡོལ་མོ་ལ་དེ་ནས་རྗེ་བཙུན་གྱི་སྒྲུབ་གནས་ཡོད་དུས་འདི་ན་ཕེབས། དེ་ནས་རྒོད་ཚང་གླིང་ཟེར་ནས་དེ་ནས་རི་ཁྲོད་ཅིག་བཏབ། འོ་དེ་ན་མཛད་འདུག་རྒོད་ཚང་གླིང་ཟེར་རི་ཁྲོད་དེ་འདྲ་བཏབ་བཞག་ཡོད་རེད། དེ་ཕྱིས་སུ་ཞྭ་དམར་དྲུག་པའི་བལ་ཡུལ་བགྲོད་པའི་ལམ་ཡིག་ནང་ལ་གསལ་བསྡད་ཡོད་རེད་དེ། རྒོད་ཚང་གླིང་བྱ་བ་དེ་རྩ་ཉོན་པའི་སློབ་མ་རྒོད་ཚང་རས་ཆེན་ཞུ་ནས་དགེ་འདུན་གྱི་སྡེ་གྲྭ་ཅིག་བཙུགས་བཞག་འདུག་ཁོང་དེ་ནང་སླེབས་སོང་། དེ་སླེབས་དུས་དེ་ནས་དེ་ནང་ལ་ཁོང་གི་མཐུན་འཇུག་འདྲ་བོ་ཆད་སོང་རེད། དེ་ནས་འཁོར་ལོ་སྡོམ་པའི་གི་ལྷ་ལྔ་གི་དཀྱིལ་འཁོར་རྒྱས་པ་ཅིག་བྱས་ནས་དེ་ནས་ཚོགས་འཁོར་འདྲ་བོ་དེ་འདྲ་བསྐོར་བ་ཡིན། དེ་ནས་ཡང་ཁོང་གནས་གཞན་དག་ཅིག་ཡང་ཚུར་ལམ་ཕེབས་དུས་ཡང་ཕག་མོ་གི་འོ་དེ་ནས་ཡང་ཚོགས་ཞུགས་འདྲ་བོ་དེ་འདྲ་མཛད་ཡིན་ཟེར་ཡོང་འདུག་བ། ད་དེང་སང་ཡིན་ན་དེ་རྒོད་ཚང་གླིང་དེ་ཡོད་རེད་ཟེར་གྱི་འདུག་དེ་ད་དེང་སང་ཆོས་ལུགས་འདྲ་བོ་ཕར་འགྱུར་སོང་ཡིན་ན་ཆོག་འདུག་དེ་འདྲ་འགྱུར་ཡ་ལུགས་སྲོལ་ཡོད་རེད་བ། ད་དེ་བཀའ་བརྒྱུད་ཀྱི་རྗེས་རབས་དེ་ཚོ་འོ་དེ་འདྲ་འགྱུར་སོང་རེད་འདྲ་ཅིག་ཟེར་གོ་སོང་། དངོས་སུ་གནས་ཚུལ་ཞིབ་ཕྲ་ཧ་གོ་མ་སོང་། དེ་ནས་ད་ཡོལ་མོ་སྤྱི་དེ་ད་རྗེ་བཙུན་རིན་པོ་ཆེ་ཡོལ་མོ་གངས་ར་ཁོ་རང་རྗེ་བཙུན་གྱི་སྒྲུབ་གནས་ཡིན་པ། འོ་ད་དེ་ངས་གསལ་བཤད་བྱེད་པའི་ཆེད་དུ་ངས་ནི་ཡོལ་མོ་གངས་ར་ཟེར་ཞུ་ཡིན། ད་དེ་ནས་སྟག་ཕུག་སེང་གེའི་རྫོང་ཟེར་ཡོལ་མོ་གངས་རའི་ནང་ལོགས་ལ་ཡང་དེ་ནས་རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས་གལ་ཆེ་གཅིག་འོ་དེ་རེད། དེ་རྗེ་བཙུན་རིན་པོ་ཆེ་འདི་ནང་བཞུགས། འདི་ནང་བཞུགས་བསྡད་པའི་སྐབས་སུ་དེ་མོང་གི་བུ་ན་གཞོན་ཅིག་གིས་སྔར་རྗེ་བཙུན་སྐུ་མདུན་ཡོང་ནས་དེ་ནས་རྗེ་བཙུན་གྱི་གདམས་པ་གནང་ནས་ཟེར་དེ་མགུར་འབུམ་ནང་ཡོད་པ། འོ་དེ་རེད། ད་དེ་དེང་སང་འདྲ་བོ་དེ་ན་མཇལ་ཡོང་དུས་དེ་སྟག་ཕུག་སེང་གེ་རྫོང་ཟེར་ས་དེ་ན་སླེབས་དུས་དེ་སྔར་སྟག་ཚང་ཡིན་པ་ལ་བརྟེན་ནས་དེ་འདྲས་ཟེར་ཐོགས་སོང་བ་དེ་འདྲས་རེད་འདུག་བ། དེ་ཞྭ་དམར་ཆོས་ཀྱི་དབང་ཕྱུག་གི་བལ་ཡུལ་གྱི་ལམ་ཡིག་ནང་ལ་གསུངས་བཞག་རེད། རྗེ་བཙུན་མི་ལ་རས་ཆེན་ལ་དེ་ནས་རྗེ་བཙུན་མར་པས་ལུང་བསྟན་བྱས་པ་སྟག་ཕུག་སེང་གེ་རྫོང་ཟེར་སྔོན་སྟག་ཚང་ཡིན་དུས་དེ་འདྲས་ཐོགས་སོང་རེད། དེ་དུས་དེ་ཉེ་འཁོར་ལ་དེ་ནས་རྗེ་བཙུན་མི་ལ་སྟག་གིས་སྐོར་ར་བྱས་པའི་ས་ལ་དེ་ནས་རྗེ་བཙུན་མི་ལའི་ཞབས་ཕྱི་དང་སྟག་གི་རྐང་རྗེས་ཡོད་སའི་གི་སྒྲུབ་གནས་དེ་ན་སླེབས་སོང་། དེ་ནས་ཁོང་གིས་སྨོན་ལམ་བཀྲ་ཤིས་མའི་མགུར་དང་ཕྱག་མཆོད་སྨོན་ལམ་དེ་འདྲ་བྱས་འདུག་འདི་ན་ཞག་པོ་བཞུགས་ཀྱི་ཡིན། དེ་སང་ཉིན་དེ་ནས་རིང་དུ་སོང་ནས་ཕ་བོང་གི་སྟེང་དུ་རྗེ་བཙུན་མི་ལའི་ཞབས་ཕྱི་དང་སྟག་གི་རྗེས་སོགས་ཡོད་པས། ད་དེ་ཉིད་མཇལ་ནས་དེ་ནས་ནག་ཐང་ཟེར་ས་ཅིག་ལ་ཕར་ཕེབས་སོང་ཡིན་ཟེར་གསུངས་འདུག་ད་དེ་ཕྱིས་སུ་ཡིན་ན་དེ་སི་ཏུ་པཎ་ཆེན་རེད། ཁོང་རྣམ་པའི་གི་ལམ་ཡིག་ཐུབ་ཚོད་རེད། རྣམ་ནང་ལོགས་ལ་ཡང་འདི་ནང་ཕེབས་པའི་སྐོར་དེ་ཆ་ཚང་ཡོང་གི་འདུག་འོ་ད་དེ་འདྲས་ཅིག་རེད་ཤག་ད་འདི་ཡོལ་མོ་སྒང་གི་གནས་ཐོག་གི་དེ་འདྲའི་ནང་ལོགས་ལ་དེ་འདི་སྐོར་དེ་ཡོང་གི་འདུག་བོད་ཡུལ་གྱི་ལྷན་ཅིག་སྐྱེས་མ་ལྷ་མོའི་ཇོ་མོ་དབྱངས་རིགས་ཀྱིས་བསྐྱངས་སོང་ས། དེ་ནས་འོ་ཐམས་ཅད་མཚན་ལྡན་མཁའ་འགྲོ་གི་རིགས་ཡིན་ས། བོད་གངས་ཅན་གྱི་གྲུབ་པའི་གི་ཁྱུ་མཆོག་གི་གཙོ་བོ་ད་རྗེ་བཙུན་མི་ལ་གི་དེ་ནས་གནས་འདི་ལ་ཞབས་ཀྱིས་བཅགས་ས། དེ་ནས་ཐུགས་དམ་ཉམས་རྟོགས་རྒྱས་པའི་མགུར་དབྱངས་བླངས་ས། མདོ་ཕལ་པོ་ཆེ་ནས་ལུང་བསྟན་བཞག་པའི་གནས་ཡིན། དེ་ནས་འདི་ན་གྲུབ་ཐོབ་ཀྱི་བསྟན་པ་སྒྲུབ་བརྒྱུད་ཀྱི་བསྟན་པ་དར་བ་རེད་ཟེར་དཔེ་དེ་རླུང་ལྟར་གྱི་དེ་འདྲའི་གྲགས་སོང་རེད་ཟེར། དེ་ནས་གནས་ཐོག་ནང་འོ་དེ་ཡོང་གི་འདུག་བ། དེ་ཇོ་མོ་དབྱངས་རིགས་ཟེར་ཡ་དེ་བཀའ་བཙན་པོ་ཞེ་པོ་ཅིག་ཡོད་རེད་ཟེར་གྱི་འདུག་བ། དེ་ཇོ་མོ་དབྱངས་རིགས་རྩལ་དེ་ནས་དགོན་པ་དེ་འདྲ་རྒྱག་མང་པོ་ཅིག་བྱས་པ་རེད་དེ། དེ་ཚོ་ཚང་མ་ལ་ཐོག་བརྒྱབ་ནས་གཏོར་སོང་རེད་ཟེར་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་བ། བཀའ་གཉན་པོ་ཞེ་པོ་ཡོད་རེད་ཟེར། ད་དེ་བཀའ་བརྒྱུད་པ་དེ་ན་ཡོད་བསྡད་ན་དེ་ཡག་པོ་ཞེ་དྲག་ཡོད་རེད། ད་བཀའ་བརྒྱུད་ཞེ་དྲག་བསྡད་གི་མ་རེད་ཟེར་འདུག་ད་དེང་སང་ཡིན་ན་གནས་དེ་ཚོ་མཇལ་རྒྱུ་ཡོད་བསྡད་པ་ངོས་ཟིན་རྒྱུ་ཡོད་པ་ཡོལ་མོ་བ་ཁོ་རང་ཚོ་གི་འདི་རྗེ་བཙུན་གྱི་གནས་རེད་ཟེར་བ་དེ་ད་ལྟ་བར་དུ་རྒྱུན་འཛིན་ཐོབ་བསྡད་པ། དེ་ནས་ཉེ་དུས་འདི་ནང་ལ་སྒྲུབ་བརྒྱུད་ཀམ་ཚང་གི་དེ་ནས་མཁན་པོ་འོ་ཚུལ་ཁྲིམས་རྒྱལ་མཚན་ཞུ་བ་ཅིག་གི་བཀའ་དྲིན་ལ་བརྟེན་ནས་བཙུན་མའི་དགོན་པ་ཅིག་བཏབ། འོ་ད་དེ་འདྲ་ཡོད་རེད་གསུངས་འདུག་བ། གནས་བཤད་དེ་འདྲ་ནང་ཡོང་གི་འདུག་དེ་ནང་ན་ད་རླངས་འཁོར་གནམ་གྲུ་ག་ནས་ཕེབས་ན་དེ་ནས་སྟབས་བདེ་བ་ཡོད་བསྡད་ས། འོ་ད་དེ་འདྲ་ཅིག་རེད་ཤག་དེ་ནས་བལ་ཡུལ་གྱི་བཀའ་ཐིའི་ཕུག་འོ་དེ་རྗེ་བཙུན་གྱི་སྒྲུབ་གནས་གལ་ཆེ་ཤོས་ཅིག་རེད། ད་འདི་དེ་རྗེ་བཙུན་མི་ལའི་སྒྲུབ་གནས་བལ་ཡུལ་གྱི་ཆར་གཏོགས་ཡིན་པ། དེ་ལ་ཡ་ཅིག་ཀ་ཏི་ཀའི་ཕུག་ཟེར་འདྲ་ཀ་ཏའི་ཕུག་ཟེར་འདྲ་བོ་དེ་འདྲ་ཡོང་གི་འདུག་བ། ད་བལ་ཡུལ་གྱི་ཁོ་ཁམས་རྒྱལ་པོ་ལ་རྗེ་བཙུན་སྒྲོལ་མ་གིས་ལུང་བསྟན་ནས་རྗེ་བཙུན་ལ་རས་ཁུག་དང་ཨ་རུ་ར་ཕུལ་ས་གི་གནས་དེ། འོ་དེ་ཆགས་བསྡད་ཡོད་རེད། འདི་སྐོར་དེ་དེ་ན་ཡོང་གི་ཡོད་རེད། ཞྭ་དམར་དྲུག་པ་གི་ལམ་ཡིག་ནང་ལོགས་ནས་ཁོ་ཁམས་ཀྱི་སྐབས་སུ་དེ་ནི་མཆོད་ཁང་ཞིག་ཏུ་སྒྲོལ་མའི་སྐུ་བཞུགས་འདུག་དེ་ལོ་རྒྱུས་བརྗོད་དུས་སྔོན་ཁོ་ཁམས་རྒྱལ་པོ་རྒྱ་གར་ལ་བྱོན་བཞིན་པ་ལ་དེ་ནི་བློན་པོ་ཞིག་གིས་ཤོད་དང་དེར་བྱོན་པའི་སྐབས་སུ་སྒྲོལ་མ་འདི་བཞེངས་རེད་ཟེར་ཡ་ཅིག་ད་དེ་བརྗོད་ཚུལ་གཅིག་ལ་བལ་ཡུལ་ལ་ནད་ཡམས་བྱུང་དུས་དེ་རྗེ་མི་ལ་གཉིད་ཤང་གི་གནས་ཤིག་ལ་བཞུགས་པ་གྲུབ་པ་ཐོབ་པའི་སྙན་གྲགས་ཀྱི་སེམས་ཤོར་ནས་རྒྱལ་པོ་གདན་འདྲེན་བྱས་པ་ལ་དེ་ནི་རྗེ་བཙུན་སྒྲོལ་མས་ད་རྗེ་བཙུན་དེ་གདན་དྲངས་ན་དེ་ཤོང་གི་མ་རེད། དེ་ལ་ཨ་རུ་ར་དང་ཀ་ཤི་ཀའི་རས་ཕུལ་གསོལ་བ་ཐོབ་ཟེར་ལུང་བསྟན་པ་རེད། འོ་དེ་འདྲས་ཅིག་རྒྱལ་པོ་དེ་གོ་དེ་འདྲས་བྱེད་དུས་ལྟ་སྟངས་གྲུབ་པ་བྱེད་དུས་ཨ་རུ་རའི་རས་ཡུག་དེ་ཕར། རྗེ་བཙུན་གཟིགས་སྟངས་གྲུབ་སོང་དུས་དེ་ནས་གཟིགས་སྟངས་ཐོག་ནས་བཞེས་པ་རེད་ཟེར་འདུག་དེ་ལྟ་དེ་སྒྲོལ་མའི་གསེར་སྐུ་བྱིན་རླབས་ཅན་འདུག་དེ་ད་ལྟ་ཡང་ད་ལྟ་རེད་དེ་ན་འདུག་གསུངས་འདུག་བ། ཁོང་གིས་འོ་དེ་རེད་དེ་ན་བཞུགས་བསྡད་འདུག་སྐུ་དེ་ངོས་ཟིན་ཡང་འདུག་གསུངས་འདུག་འོ་ད་དེ་ནས་ཁོང་གིས་ལམ་ཡིག་དེ་ནས་དེ་ནས་ཁོ་ཁམས་ཀྱི་སྐབས་དེ་ན་གསུངས་བཞག་རེད། སང་ནངས་པ་སྔ་དྲོ་ཁ་ཟས་བཞེས་ནས་རིམ་གྱིས་གྲོང་ཁྱེར་གྱི་བྱང་ཤར་སྒོ་བ་མཐོང་དུ་རྣལ་འབྱོར་དབང་ཕྱུག་བཞད་པ་རྡོ་རྗེ་ཁྱེད་རང་མགོན་པོ་རྡོ་རྗེ་རྗེས་སུ་བཟུང་བའི་གནས་ཀུན་འདུས་ཞེས་པ་དེ་ན་ཕྱིན་ཡིན། དེ་དངོས་གྲུབ་ཀྱི་ཕུག་པ་ཁྱད་པར་ཅན། ཤ་བ་དང་ཁྱིའི་རྗེས་སུ་ངོ་མཚར་མཇལ་དེ་འདྲ་འདུག་གསུངས་བཞག་རེད་ཁོང་གིས། འོ་དེ་ནས་སི་ཏུ་པཎ་ཆེན་གྱི་དེ་རང་རྣམ་ནང་ལོགས་དེ་འདྲ་ཤེས་ཀྱི་མ་ནོར་ན་དེ་ག་རེ་སྟག་མོ་ལུས་སྦྱིན་མཇལ་ནས་ཚུར་ཡོང་ནས་དེ་ནས་ནཱ་ལེནྡྲ་གྲོང་ཁྱེར་ཞག་གཅིག་བཞུགས་ནས་རྗེ་བཙུན་ཆེན་པོ་མི་ལའི་སྒྲུབ་གནས་གཉིད་ཤང་གི་ཀིརྟི་ཕུག་ཞབས་རྗེས་སུ་མཇལ་ནས་ཁོ་ཁམས་ཕེབས་པ་ཡིན། དེའི་སྐོར་ལ་གཉིད་ཤང་མང་པོ་མཇལ་བྱུང་ཟེར་ཡ་གསུངས་རེད། དེ་ནས་འབྲུག་ཁམས་སྤྲུལ་ཆོས་ཀྱི་ཉི་མའི་གི་རང་རྣམ་ནང་ལོགས་དེ་ག་རང་ཡོང་འདུག་གཉིད་ཤང་ཀིརྟིར་ཆུ་མོ་ཞེས་འདི་རྗེ་བཙུན་མི་ལ་བཞད་པ་རྡོ་རྗེ་ཁྱེད་རང་མགོན་པོ་རྡོ་རྗེ་རྗེས་སུ་བཟུང་བཞག་རེད་ཤག་དེ་ནས་ཤ་བའི་ཞབས་རྗེས་ཀྱང་བྲག་ལ་གསལ་བོ་འདུག་ད་དེ་ནས་གནས་འདི་མིང་ལ་བལ་པོ་ཚོ་ཝང་གི་ཤོ་རེད། ཝ་གི་ཤོ་རེ། འོ་ཟེར་གི་འདུག་རྗེ་བཙུན་གྱི་རྡོ་སྐུ་ཞིག་ཀྱང་འདུག་ཨེ་བྱས་ན་སྟག་མོ་ལུས་སྦྱིན་ཕེབས་ཡིན་ཟེར་དེ་གསུངས་འདུག་ཨ་དེ་གསུངས་ཀྱང་ཚང་མ་གི་དེ་ཁྱེད་རང་རེ་བ་མཇལ་ས་དེ་རེད་ཟེར་དེ་འདྲས་ད་ངོས་འཛིན་ཞུས་བཞག་ནས་མང་ཆེ་ན་ད་སྔོན་དུས་དེ་ཁོང་རྣམ་པས་དགོངས་ཡང་དགོངས་འདུག་བ་ལས་དེ་ནས་རྣམ་ཐར་ཤེས་མཁན་དེ་འདྲས་ཀྱིས་དེ་གཉིད་ཤང་ཀིརྟི་ཟེར་དེ་རེད་ཟེར་ཁྱེད་རང་རེ་བ་རྗེས་སུ་བཟུང་ས་རེད་ཟེར་ནས་ངོས་འཛིན་བྱས་ཏེ་བྱུང་རོགས། དེ་ལ་བརྟེན་ནས་ཁོང་རྣམ་པ་དེ་ནས་ཞྭ་དམར་ ཤང་དྲུག་པ་རེད་ཟེར་དུས་པཎ་ཆེན་རེད། ཁམས་སྤྲུལ་སྐུ་རྣམ་པས་དེ་གཉིས་ཤང་ཡིན་ཤག་ཤག་འདྲ་ཅིག་འོ་དེ་བྱས་སོང་རེད་འདུག་ད་དེ་ནས་ད་ལྟ་ང་ཚོ་ས་ཁམས་ཀྱི་ཐོག་ནས་ཅིག་ལྟ་ག་བྱས་རེད་བ། ད་ང་ཚོ་ས་ཁམས་ཞེ་དྲག་ཧ་གོ་མ་རེད། ས་བཀྲ་ར་བ་རེད་བ་ཅིག་ལྟ་ག་བྱས་རེད་བ། ད་དེ་འདྲའི་ལྟ་ཡོང་པའི་སྐབས་སུ་དེ་ནི་དོན་དངོས་ཐོག་ལ་རྦད་དེ་ཐ་དད་འདྲ་བོ། འོ་ཡོངས་སུ་ཐ་དད་འདྲ་བོ་ཡིན་པ་དེ་རེད་འདུག་ད་ད་ལྟ་དངོས་སུ་གི་ད་གཉི་ཤང་ཟེར་གྱི་ཡོད་རེད་བ། སྔ་མོ་ཡིན་ན་བོད་ཀྱི་ས་ཁོངས་ཡིན་པ། ད་དེ་ག་བ་ཡོད་རེད་ཟེར་ན་བལ་ཡུལ་རྒྱལ་ས་གི་ཀ་ཐ་མན་ཌུ་གི་ནུབ་བྱང་གི་ཁུལ། འོ་ནུབ་བྱང་ཁུལ་ལ་གནས་སོང་རེད། འོ་ནུབ་བྱང་ཁུལ་ལ་གནས་ནས་དེ་ནས་ད་ལྟ་ང་ཚོ་གློ་བོ་ཡོད་རེད་པ། གློ་བོ་སྨོན་ཐང། སྨོན་ཐང་གི་ཤར་ཕྱོགས་དང་ས་འབྲེལ། འོ་ད་ད་ལྟ་ཁུལ་དེ་རེད་དོ། ས་བཀྲའི་ནང་བྱས་ན་མར་ནང་ཟེར་བྲིས་འདུག་བལ་ཡུལ་ས་བཀྲའི་ནང་ལ། འོ་ད་དེའི་ཁོངས་གཏོགས་རེད་འདུག་ད་ད་ལྟ་འདི་ཡོད་ས་འདི་ཀ་ཏི་ཕུག་ཟེར་ཡོད་ས་འདི་ད་བལ་ཡུལ་རྒྱལ་ས་ཀ་ཐ་མན་ཌུ་གི་ཡང་ཤར་ཕྱོགས། སྔོན་མ་བལ་ཡུལ་ཁོ་ཁོམ་རྒྱལ་པོ་གི་རྒྱལ་ས། དེང་སང་ཡིན་ན་བག་ཏ་པུར་ཟེར་གི་འདུག་འོ་ད་དེའི་མངའ་ཁོངས་རེད། དེའི་མངའ་ཁོངས་སུ་ཡོད་པ། དེ་ནས་དེང་སང་གི་དེ་རྗེ་བཙུན་གྱི་སྒྲུབ་གནས་ཡོད་ས་ཝ་ཀི་ཤོར་ཡོད་ས་དེ་ལ་ལ་པར་ཏི་སྒང་ཟེར་གི་འདུག་པར་ཏི་སྒང་གི་ནང་ལོགས་ལ་ན་ཅ་ཧོར་ཏི་ཟེར་གི་འདུག་རི་དེ། འོ་ད་དེའི་རི་མགོ་ལ་འདུག་འོ་རི་མགོ་ལ་དེ་ནས་རྗེ་བཙུན་གྱི་སྒྲུབ་ཕུག་འཇམ་དབྱངས་སྒྲུབ་ཕུག་ཟེར་ས། འཇམ་དབྱངས་སྐུ་བརྙན་ཡོད་ས། འོ་ད་དེའི་གི་རྒྱབ་དེ་ན་དེ་རྗེ་བཙུན་གྱི་སྒྲུབ་ཕུག་ཡོད་ས་དེ་འདྲ་རེད་དོ། འཇམ་དབྱངས་ལྷ་ཁང་ཟུར་དེ་ན་ངོ་མ་དེ་སྒྲུབ་ཕུག་ཡོད་རེད། ད་དེ་རྗེས་ལ་ས་ཡོམ་བརྒྱབ་ནས་དེ་ཉམས་སོང་རེད། དེ་དེབ་ནས་ཡར་ད་ད་ལྟ་བར་དུ་ཡར་བསྐྱར་གསོ་བྱེད་ཐུབ་ཡོད་མ་རེད་ཟེར་གི་འདུག་ད་དུས་ཕྱིས་སུ་འདི་ནང་ལ་ཁྲ་འགུ་ཚང་གིས་དེ་ན་སྒྲུབ་གྲྭ་ཅིག་བཙུགས་གནང་འདུག་བཀའ་བརྒྱུད་ཀྱི་སྒྲུབ་གྲྭ་ཅིག་བཙུགས་གནང་བཞག་འདུག་ད་དེ་ནི་ལོ་ཁ་ཤས་གོང་ནས་ཁོང་རྣམ་པས་འོ་རྗེ་བཙུན་མི་ལའི་གི་སྟོང་སྐུ་དེ་འདྲ་བཞེངས་གནང་འདུག་ད་ལྟ་ཕུག་པ་དེ་ད་དུང་དེ་འདྲའི་ར་གཡུག་བཞག་རེད་ཟེར་གི་འདུག་ཐེབས་དེ་ལ་དེ་ཡར་སངས་རྒྱས་ནས་ཡག་པོ་ཡོད་རེད། འོ་ད་དེ་རེད། དེ་ནས་འདི་ས་ཁམས་ཐོག་བལྟས་ན་དེ་ནས་བལ་ཡུལ་གྱི་ནང་གསེས་ཡིན་པ་གང་ཞིག་ལ་ད་ལྟ་ཡོལ་མོ། ཡོལ་མོ་གི་ལྷོ་ངོས་ཏག་ཏག་འདྲ་བའི་ས་ཁམས་དང་འདྲ་སྟེ། རྗེ་བཙུན་དེ་ཡོལ་མོ་ལ་བཞུགས་པའི་སྐབས་སུ་དེ་ནང་ཕེབས། དེ་ནང་ཕེབས་པའི་སྐབས་སུ་ཁོ་ཁོམ་རྒྱལ་པོ་གིས་ད་དེ་རྗེ་བཙུན་ལ་དེ་ནས་ཨ་རུ་ར་དང་ཀ་ཤིག་རས་དང་དེ་ཚོ་ཕུལ་ས། འོ་དེ་ཏག་ཏག་འདྲ་བ་ཅིག་ད་འདི་ནང་འཁེལ་ཏེ་ཡོད་པ། འོ་དེ་འདྲས་ཅིག་རེད། ད་ང་ཚོ་ས་ཁམས་ཀྱི་ཐོག་ནས་དེ་ནས་ཕར་ར་འཕྲོད་དགོས་ཀྱི་ཡོད་རེད་བ། དེ་འདི་འདི་གཉི་ཤང་རྩ་བ་ནས་ཆགས་མ་རེད། འདི་རྗེ་བཙུན་གྱི་རྣམ་ཐར་རྙིང་པའི་ནང་ལ་བལྟས་ཏེ་འཁྲུག་བསྡད་ཡོད་རེད། ད་དེ་གཉི་ཤང་དེ་དང་གཉི་ཤང་གུར་ད་དང་དེ་ནས་ཀ་ཏའི་ཕུག་གཉིས་དེ་འཁྲུག་ནས་འདི་ཀ་ཏའི་ཕུག་ཟེར་ཡ་དེ་རེད་བ། མོན་གྱི་ཀ་ཏའི་ཕུག་ཟེར་བ་ནི་བས། འོ་དེ་རེད། དེ་ད་ལྟ་གཉི་ཤང་རང་ཡོད་དེ་གུར་ད་ཟེར་ཡ་དེ་རེད་དོ། ད་དེ་གཉིས་སྒྲ་འདྲ་བོ་འདྲ་བོ་བྱས་ནས་འདི་ཕར་ཚུར་འཁྲུག་འཁྲུག་མ་ཟེར་བའི་ས་ཆ་ཡོངས་སུ་འཁྲུག་ཁོང་རྣམ་པ་ནང་ལོགས་ལ་དེ་ད་ལྟ་བག་ད་པུར་དང་ཉེ་ས་ནས་ཡོད་ས་ཁྱེད་རང་རེ་བ་རྗེས་སུ་བཟུང་ས་རེད་ཟེར་ཏེ་དགོངས། ད་ལྟ་ས་བཀྲའི་ཐོག་ལ་བལྟས་ཡོད་ན་དཔེ་ཀུང་ལི་བརྒྱ་ཕྲག་མང་པོ་ཟེར་བ་རེད་བ། དང་སྤྱི་ལེ། འོ་ད་དེ་འདྲས་ཀྱི་དཔེ་ཧེ་བག་འདྲ་བོ་ཆེན་པོ་ཞེ་པོ་ཅིག་དཔེ་ཤ་འདོམ་འདྲ་བོ་འཛོལ་ཡོད་བསམ་པ། འོ་ད་དེ་འདྲས་ཅིག་རེད་ཤག་ད་དེ་ཚོ་དཔེ་ཡང་ཅིག་ང་ཚོ་ལོ་རྒྱུས་འདྲ་བོ་འདི་ཚོ་བཤད་ཡོང་དུས་དེ་ས་བཀྲ་ལ་ཕར་སྦྱར་ནས་ས་ཁམས་ལ་སྦྱར་ནས་ཏིག་ཙིག་བཤད་ཐུབ་ན་ཅིག་ཏོག་ཙམ་མར་ས་ལ་བབས་རྒྱུ་ཡོང་གི། ད་དད་པ་དག་སྣང་ངོས་ནས་བཤད་ན་ག་ནས་བཤད་བཤད། འོ་ད་དེ་འདྲས་ཆགས་པ་རེད། དེ་འདི་ད་འདི་ནས་ངས་དེ་སོ་སོ་གི་གང་ཤེས་པ་དེར་མ་ད་དེ་འདྲས་ཅིག་ཞུས་རེད། ད་ང་ཚོ་ལོ་རྒྱུས་འདྲ་བོ་དེ་མར་བབས་དགོས་དུས་སྔོན་མ་ཁོང་རྣམ་པས་ག་འདྲས་གསུངས་ཤག་ད་ལྟ་དངོས་སུ་ག་འདྲས་འདྲ་བོ་ཅིག་རེད་ཤག་ཟེར་བ་དེ་དེ་འདྲས་ཀྱི་ཐོག་ནས་ཕར་ཞུས་རེད་མ་གཏོགས་དེ་ཁོང་རྣམ་པ་ནོར་སོང་རེད་འཁྲུལ་སོང་རེད་ཟེར་ཏེ་དགག་པ་རྒྱག་གི་ཡོད་མ་རེད། ད་ཁོ་ཁ་ཤས་ཁོས་དགག་པ་བརྒྱབ་ཤག་ཟེར་དེ་འདྲས་ལབ་གི་འདུག་བ། ངས་དགག་པ་བརྒྱབ་མ་རེད། ད་གསལ་བཤད་ཞུས་པ་རེད་མ་གཏོགས་དགག་མ་དགག་ཟེར་སྐད་ཆ་ཡོད་མ་རེད། ནོར་འཁྲུལ་དེ་སུ་ཡིན་ན་ཡོང་ཆོག་རེད་བ། འོ་དེ་ང་ཚོ་ནོར་འཁྲུལ་ཡོད་སྲིད་རེད། ནོར་འཁྲུལ་ཡོད་ཆོག་རེད། ང་ཚོ་ལྟ་བ་དེ་ཅི་ཡོད་རེད་ཟེར་ན་ཁ་ཅིག་ལ་ནོར་འཁྲུལ་རྩ་བ་ནས་ཤོར་རྒྱུ་མེད་པ་ཡིན་ཚད་ལྡན་དེ་གི་འདུ་ཤེས་འཛིན་སྟངས་ཡོད་རེད་བ། ང་ཚོ་དེ་ཆོས་ཕྱོགས་ནས་དད་པ་དག་སྣང་སྒོ་ནས་ཐམས་ཅད་མཁྱེན་སོང་བ། ཐམས་ཅད་དགོངས་སོང་བ། ཀུན་མཁྱེན་སོང་བ། ནོར་བའི་སྐབས་མི་སྲིད་པ། རྩ་བ་ནས་ནོར་མི་སྲིད་པ། ནོར་ན་ནོར་བའི་ཁུར་མཛད་པ་ཟེར་ཡ་ཡོད་རེད་བ། ད་ཁ་ཤས་ལ་ལས་ཚད་བྱེད་ཚད་ཚང་མ་ནོར་བ་རྐྱང་རྐྱང་ཡིན་པ། ད་ནོར་བ་རྐྱང་རྐྱང་སོང་བས་དེ་ངོས་འཛིན་བྱས་ན་ད་ནོར་བ་དེ་ར་འཕྲོད་པ་དང་དེ་ལ་དོགས་ཟོན་བྱས་པ་རེད། ད་ནོར་རྒྱུ་མི་སྲིད་པ། ནོར་མི་སྲིད་པ། ནོར་ཐབས་མེད་པ་རྣམ་དག་ཡིན་པ། ཡོད་ཚད་རྣམ་དག་ཡིན་པ་དེའི་ཕྱོགས་ནས་དེ་ང་ཚོ་ལྷོད་ཡིན་འདྲ་ཤོར་སོང་དུས་དེ་ནས་ནོར་སོང་པ་མང་པོ་ཡོད་ན་དེ་ནོར་བ་ལ་ར་མ་འཕྲོད་ནས་ནོར་འཁྲུལ་མང་པོ་འདྲ་བོ་ཆགས་བསྡད་པ། ལོ་རྒྱུས་ཐོག་རེད། ཆོས་ཕྱོགས་ཐོག་རེད། ཉམས་རྒུད་ཀྱི་ཆ་རེད། མང་པོ་ཅིག་ལ་དེ་ལ་དེ་བརྟེན་གྱི་ཐོག་ནས་ཡོང་བསྡད་པ་དེ་གསལ་ཐག་ཆོད་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་དུས་དེ་ཚོ་མར་ར་འཕྲོད་དགོས་རེད་བ། ང་ཚོ་ནང་པ་སངས་རྒྱས་དེ་རིགས་པ་གི་རྗེས་འབྲང་ཡིན། དབང་དོན་ཆོས་ཀྱི་རྗེས་འབྲང་ཡིན་གསུངས། རིགས་པ་དེ་དངོས་པོ་གནས་ལུགས་དང་མཐུན་པའི་ཐོག་ནས་འགྲོ་དགོས་རེད་གསུངས་བསྡད་རེད་བ། དེ་དུས་འདི་ཚོ་ཡིན་ན་དངོས་པོ་གནས་ལུགས་དང་མཐུན་པ། ས་ཁམས་དང་མཐུན་པ་དེ་འདྲས་རེད། ད་ཁོང་རྣམ་པ་ཡིན་ན་སྔོན་མ་དེ་འདྲས་ཕེབས། དེ་འདྲས་མཇལ། དེ་འདྲས་ཀྱི་ཏིག་བྱས་ཞབས་ཏིག་ཏིག་ང་ཚོ་ལ་ཡང་ད་ལྟ་ཡིན་ན་ལམ་མཐོང་འདྲ་བོ་ཞིག་བཀའ་དྲིན་ཆེན་པོ་འདུག་བ། དེ་ད་ལྟ་ཡིན་ན་ང་ཚོ་ཡང་དེ་ཏིག་ཏིག་ཙམ་མ་ཁ་གསལ་རུ་བཏང་དགོས་ཡ་དེ་ད་ལྟ་གི་ཡང་དུས་རབས་ཀྱི་འགན་འདྲ་བོ་ཅིག་ཆགས་སོང་རེད་བ། མ་གཏོགས་དེ་ཡི་ཏིག་ཙིག་སྔོན་དེ་འདྲས་གསུངས་བཞག་ད་ལྟའི་གནས་སྟངས་དེ་འདྲས་རེད་བཞག་ཟེར་དབྱེ་ཞིབ་འདྲ་བོ་ཞུ་རེད་བ། ད་དེ་ལ་དབྱེ་ཞིབ་ཞུ་ཟེར་བ། དེ་གང་ཞིག་འཐད་ཀྱི་འདུག་གང་ཞིག་དངོས་སུ་ད་ལྟ་ད་བསྡད་ཀྱི་འདུག་མི་འདུག་དེ་ལབ་ཡོང་དུས་དེ་ནས་ཁོས་དེ་སྐུར་བ་འདེབས་ཀྱི་འདུག་ཁོས་དད་པ་བྱེད་ཀྱི་མི་འདུག་ཁོས་དགག་པ་རྒྱག་གི་འདུག་ཁོ་ག་རེ་ཡིན་ཟེར་དགོས་རེད། དེ་ནས་ཁོང་རྣམ་པ་དཔེ་ཞེ་པོ་ཅིག་རེད། ཞེ་པོ་རེད། ཐམས་ཅད་བཀའ་དྲིན་ཅན་རྐྱང་རྐྱང་རེད། དེ་བཀའ་དྲིན་བཀའ་དྲིན་ཚོར་དགོས་རེད། དེ་ཡང་ཅིག་མ་འགྲིག་པ་ཆགས་ཡོད་པ་དེ་མ་འགྲིག་པ་ཆགས་དེ་མཐོང་དགོས་རེད། དེ་ཁོ་ཡོ་བསྲང་བྱེད་དགོས་རེད། དེ་སངས་རྒྱས་ཀྱིས་གསུངས་བཞག་རེད་བ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུངས་རེད། སངས་རྒྱས་ཀྱིས་གསུངས་རེད་ཟེར་བཞག་ཞུ་རྒྱུ་ཡོད་མ་རེད། དེ་གནས་ལུགས་མཐུན་གྱི་འདུག་དང་མི་འདུག་དེ་བལྟ་དགོས་རེད་གསུངས། ནང་པ་སངས་རྒྱས་ཀྱི་རྩ་དོན་གལ་ཆེ་ཤོས་རེད། ད་ཡེ་ཤུ་དང་ཁ་ཆེ་དང་ཆོས་ལུགས་གཞན་དག་ཡིན་ན་ག་རེ་གསུངས་བྱས་ན་ད་ག་རང་རེད་མ་གཏོགས་ཡིན་དང་མིན་དང་དོགས་པ་ཐེ་ཚོམ་ཙམ་ཞིག་སྐྱེ་མི་ཆོག་རོ། ནང་པ་སངས་རྒྱས་འདི་ལ་དཔེ་ཐེ་ཚོམ་སྐྱེ་ཆོག་པ། དཔྱད་པ་བྱེད་ཆོག་པ། བསྲེགས་བཅད་བརྡར་བའི་གསེར་ནང་བཞིན་གྱི་དེ་ནི་དཔྱད་པ་བྱེད་དགོས་རེད་གསུངས་རེད་བ། ང་སྟོང་པ་ཡིན་པའི་རྒྱུ་མཚན་གྱིས་ཁྱོད་ཚོ་དད་པ་བྱེད་མ་བྱུང་། ངས་བཤད་བཞག་པ་དེ་གནས་ལུགས་འདུག་དང་མི་འདུག་ལྟོས་སོང་། དེ་ལ་བརྟེན་ནས་ནང་པ་སངས་རྒྱས་ཆོས་དེ་དུས་རབས་མཐུན་པའི་འཕེལ་རྒྱས་འགྲོ་ཡ། དུས་རབས་མཐུན་པ་ཡར་རྒྱས་འགྲོ་བའི། དུས་རབས་མཐུན་པའི་འགྲེལ་བཤད་རྒྱབ་རྒྱུ་ཡོད་པ། ས་ལ་འབབ་རྒྱུ་ཡོད་པ་ཅིག་ཡིན་པའི་རྒྱུ་མཚན་དེ་འདྲ་ཅིག་ཆགས་བསྡད་འདུག་བསམ་གྱི་ཡོད།